ཤིང་རྟ་ཆེན་པོ་རྣམས་ཀྱི་གཞུང་གི་གཞུང་དང་རྗེས་སུ་མཐུན་པའི་དབུ་མའི་རྩ་ཁྲིད་བསྡུས་པ་ཡིན་པ་ཞེས་བྱ་བ་བཞུགས་སོ། འདི་ལ་ཐོག་མར་དགེ་བ་ལས་དང་བར་དུ་དགེ་བ་གཞུང་དང་། ཐ་མར་འཇུག་རིམ་གསུམ་ཡོད་པའི་ནང་ནས་གཉིས་པ་དེ་ལ། སྦྱོར་བ་ལྷག་མཐོང་གི་སྟེང་དུ་ཞི་གནས་བསྒོམ་པ་དང་། དངོས་གཞི་སྟོང་ཉིད་ལས་འོང་བའི་ལྷག་མཐོང་དབུ་མའི་རྩ་བ་སྒོམ་ཚུལ། མཇུག་བརྟན་པ་ཐོབ་ནས་ཞི་ལྷག་ཟུང་འབྲེལ་དུ་ཉམས་སུ་བླང་བ་བསྟན་པ་གསུམ་ཡོད་པ་ལས་དང་པོ། སྦྱོར་བ་ལྷག་མཐོང་གི་སྟེང་དུ་ཞི་གནས་བསྒོམ་པ་ཞེས་པ་དེ། དེ་ལ་ཉོན་སྤོང་ཞིང་འདུ་བྱེད་བརྒྱད་བསྟེན་པའི་སྒོ་ནས་བསྒོམ་པ་དང་། སེམས་གནས་པའི་ཐབས་དགུ་ཡི་སྒོ་ནས་བསྒོམ་པའི་ཚུལ་གཉིས་བཤད་པ་ལས། ད་འདིའི་ནང་ནས་བཤད་རྒྱུ་གཙོ་བོ་དེ་ཉེས་པ་ལྔ་སྤོང་ཞིང་འདུ་བྱེད་བརྒྱད་བསྟེན་པའི་སྒོ་ནས་བསྒོམ་རྒྱུ་དེ་རྒྱས་པ་འདྲ་ཞིག་གོ་ཐུབ་སོང་། དེ་ནས་མ་གཞི། འདི་ནང་གི་གོ་རིམ་གྱི་དབང་དུ་བྱས་དགོས་པ་ཡིན་ན། ད་འདིའི་ནང་ནས་བསྟན་རྒྱུ་དངོས་ཀྱི་རྩ་དོན་བཟོ་ནས་ཚུར་བསྟན་འོང་རྒྱུ་གི་བརྗོད་བྱ་ཏིག་ཏིག་དེ་ད་ལྟ་ཁྲིད་འདི་གི་ནང་དུ་བསྟན་རྒྱུ་དེ་དབུ་མའི་གི་ལྟ་ཁྲིད་དེ་རེད། ལྟ་བ་དེ། དབུ་མའི་གི་ལྟ་ཁྲིད་དེ་རེད་ཡོད་རེད་དེ། དེ་ནས་ད་ལྟ་འདི་གི་དབུ་མའི་ད་ལྟ་བ་ད་ལྟ་ངེད་ཚོ་ཐོས་བསམ་གྱི་སྒོ་ནས་གོ་བ་ལེན་རྒྱུ་དེ་ལ་དེ་ཞི་གནས་ཟེར་རྒྱུ་དེ་སྔོན་ལ་མ་ཁྲིད་ན་ཡང་འགྲིག་བསྡད་ཡོད་རེད། དང་པོ་ཞི་གནས་སྒོམ། ཞི་གནས་སྒོམ་ཤེས་པ་དེ་སྔོན་འགྲོ་གི་ཆ་རྐྱེན་ལྟ་བུ་བྱས་ནས། དེ་ནས་དབུ་མའི་གཞུང་ནས་བཤད་པའི་མཐའ་བྲལ་གྱི་ལྟ་བ་ཐོས་བསམ་གྱི་སྒོ་ནས། དེ་ནས་བཤད་པའི་ཐོས་བསམ་གྱི་ཤེས་རབ་ཙམ་དེ་ལ། ཞི་གནས་དེ་དགོས་པའི་ངེས་པ་སྣེ་གཅིག་ཡོད་མ་རེད་དེ། ཅི་རེད་ཟེར་ན། ད་ལྟ་ངེད་ཚོ་གི་དུས་རྒྱུན་གྱི་བསམ་བློ་འདྲ་མིན་སྣ་ཚོགས་པ་གཏོང་འདུག་མཛད་གི། དེ་ནས་ད་ལྟ་རྟོག་པ་འདི་རང་གི། དེ་ནས་དཔྱད་པ་བཏང་ནས། དེ་ནས་ཐ་ན་རིམ་པ་བཞིན་དུ་ལུང་དང་རིགས་པ་མང་པོ་ཁུར་ནས་དཔྱད་པ་དག་དག་བཏང་ནས་དེ་ནས་དངོས་པོའི་གནས་ལུགས་ཚོར་ནས་དེ་འདྲ་བཟོ་འོང་ལེ་རེད་རེད་ལས། དེ་ལ་དེ་ནས་ཞི་གནས་སྔོན་དུ་འགྲོ་དགོས་པའི་ངེས་པ་མེད་རེད། ཐོས་བསམ་གྱི་ཤེས་རབ་ཙམ་ཞིག་ལ། དེ་ནས་ཡིན་ན་ཡང་། དེ་ནས་ལུང་དང་རིགས་པ་ལྟ་བུའི་ཐོས་བསམ་གྱི། ལུང་དང་རིགས་པ་ལ་བརྟེན་པའི་ཐོས་བསམ་གྱི་ཤེས་རབ་ཀྱིས། དེ་ནས་དངོས་པོའི་གནས་ཚུལ་གྱི་ཐོག་ལ་མཐའ་གཞན་དུ་འཛིན་པའི་སྒྲོ་འདོགས་རྣམས་ལེགས་པར་བཅད་ཟིན་ནས། ད་ལུང་དང་རིགས་པའི་བྱེད་པ་འདྲ་དེ་ཁོ་རང་འགྲོ་ཚར། བརྟག་དཔྱད་བཏང་ནས་གོ་བ་ལེན་རྒྱུ་གི་ཚད་གཞི་དེ་ཆ་ཚང་འགྲོ་ཚར་ནས། ད་མཐའ་གཞན་དུ་འཛིན་པའི་སྒྲོ་འདོགས་བཅད་ཟིན་པའི་རྗེས་སུ་བློ་བཞག་རན་ས་ལ་སླེབས་འོང་དུས་ལས་བློ་འཇོག་ས་ལས། གནས་ལུགས་ཀྱི་སྟེང་དུ་བློ། གནས་ལུགས་ཀྱི་སྟེང་དུ་ལས་བློ་ཕར་འཇོག་ས་ལ་ཐུག་འོང་དུས་ལས། དེ་ནས་དེའི་སྟེང་དེ་ལས་ཞི་གནས་ཀྱི་མེད་ན། དེ་ནས་ཐོས་བསམ་གྱི་ཤེས་རབ་ཙམ་ཞིག་གིས་ད་ལྟ་སྟོང་ཉིད་ཀྱི་ལྟ་བ་ཟེར་རྒྱུ་དེ་རོ་འདྲ་དེ་མྱོང་ཐུབ་ཡོད་མ། དེ་ཡིན་དུས་ཀུན་མཁྱེན་གྱིས་དབུ་མ་སྤྱི་དོན་གྱི་ནང་དུ་ནས་ལམ་དབུ་མ་ཚོགས་གཉིས་ཟུང་འཇུག་བཤད་ས་གི་ནང་དུ་ནས་གསུངས་འདུག་དེ་འདྲ་གསུངས་རེད། དེ་བཟོ་དུས་དེ་ན་ལས་བསོད་ནམས་ཀྱི་ཚོགས་དང་། ཡེ་ཤེས་ཀྱི་ཚོགས་ཟེར་ཚོགས་བསགས་རིམ་པ་གཉིས་བཤད་ནས་ཡེ་ཤེས་ཚོགས་བསགས་ཀྱི་སྐབས་དེ་ན་ལ་སླེབས་འོང་དུས་ལས། ཡིན་རྒྱུ་དེ། ཡེ་ཤེས་ཚོགས་བསགས་ཟེར་རྒྱུ་དེ་མཐའ་བྲལ་གྱི་གནས་ལུགས་སྟོང་ཉིད་ཀྱི་དོན་དེ་སྒོམ་རྒྱུ་དེ་རེད། རེད་དེ། དེ་ནས་མཐའ་བྲལ་གྱི་གནས་ལུགས་ཐོས་བསམ་གྱི་གོ་བ་ཙམ་ཞིག་གིས་དེ་ནས་དེའི་དབུ་མའི་ལྟ་བ་གི་རོ་དེ་མྱོང་མི་ཐུབ་པས་སྒོམ་དགོས་ལ། སྒོམ་པ་ལ་དེ་ནས་ལྷག་མཐོང་གི་སྟེང་དུ་ཞི་གནས་མ་བསྒོམས་ན་འོང་མ་རེད་དུས་ལ་དེ་ནས་ཞི་གནས་སྒོམ་དགོས་རེད་ཟེར། དབུ་མ་སྤྱི་དོན་གྱི་ནང་དུ་དེ་ནས་ལམ་དབུ་མ་ཚོགས་གཉིས་ཟུང་འཇུག་དེ། གཙོ་བོ་མེད་བློ་འཇོག་ཐབས་ཀྱི་ཐོག་ནས་ར་དེ་ནས་རྩ་འདོན་འདྲ་བཟོས་ནས་དེ་འདྲ་བྱས་ནས་གསུངས་སོང་། དེ་དུས་དེ་འདྲ་གསུངས་པ་རེད། དེ་ནས་དཔེ་དེ་བཞིན་དུ། ལམ་འབྲས་འདྲ་གཅིག་གི་སྐབས་ལ་ཡིན་ན། སྣང་གསུམ་དང་བརྒྱུད་གསུམ་གཉིས་ཁྲིད་འོང་དུས་ལམ་འབྲས་སྣང་གསུམ་གྱི་སྐབས་ཀྱི་ལྟ་བ་དེ་མདོ་ལུགས་ཀྱི་ལྟ་བ་དེ་རེད་དེ་ཡོད་རེད། དེ་བཟོ་འོང་དུས་ཐུན་མོང་གི་སྔོན་འགྲོ། དལ་འབྱོར་རྙེད་དཀའ་ཆོས་མི་ཐོབ་ལས་རྒྱུ་འབྲས་འཁོར་བའི་ཉེས་དམིགས་དེའི་སྔོན་དུ་སྐྱབས་འགྲོ་སོགས། ཐུན་མོང་གི་བློ་སྦྱོང་དེ་ཚོ་ཚང་མ་དེ་མཐར་ཕྱིན་པ་སྔོན་དུ་ཁྲིད་ཚར་འགྲོ་དུས། དེ་ནས་ཐེག་ཆེན་ཐུན་མོང་མ་ཡིན་པའི་བློ་སྦྱོང་དེ་སོགས་ལ་སླེབས་འོང་དུས་དེ་ནས་ཚད་མེད་བཞི་ཟེར། དེ་ནས་བྱང་ཆུབ་ཀྱི་སེམས་སྒོམ་ས་ལ་སླེབས་འོང་དུས་བྱང་ཆུབ་ཀྱི་སེམས་དེ་སྒོམ་འོང་དུས། དེ་ནས་དང་པོ་ཀུན་རྫོབ་བྱང་ཆུབ་ཀྱི་སེམས་དེ་ལ་སྨོན་པ་སེམས་བསྐྱེད་དང་འཇུག་པ་སེམས་བསྐྱེད་དེ་དེ་གཉིས་ཀྱི་ཚུལ་དེ་ལ་བློ་སྦྱོང་དེ་བཟོ། དེ་ནས་ད་ལྟ་འདི་གི་དོན་དམ་བྱང་ཆུབ་ཀྱི་སེམས་སྒོམ་ས་ལ་སླེབས་འོང་དུས། དེ་ནས་དོན་དམ་བྱང་ཆུབ་ཀྱི་སེམས་ཟེར་བ་དེ། ད་ལྟ་ངེད་ཚོ་སོ་སོའི་སྐྱེ་བོའི་སྐབས་སུ་དོན་དམ་བྱང་ཆུབ་ཀྱི་སེམས་སྒོམ་ཟེར་རྒྱུ་དེ་དངོས་པོའི་གནས་ལུགས་ཀྱི་དོན་ལ་སྙོམས་པར་བཞག་ནས་སྙོམས་པར་བཟོ་རྒྱུ་དེ་རེད། དེ་ནས་དེ་བཟོ་འོང་དུས། དེ་ནས་དོན་དམ་བྱང་ཆུབ་ཀྱི་སེམས་ངོ་མ་དེ་བདག་དང་ཕུང་སོགས་རྣམ་རྟོག་གི་རྟོག་པ་རྣམས་ཀྱིས་མ་བསྒྲིབས་པ་རྟག་ཏུ་སྟོང་ཉིད་མཚན་ཉིད་ཅན་ཞེས་གསུངས་པ་ལྟར་གནས་ལུགས་སྟོང་ཉིད་ཀྱི་དོན་ལ་བློ་འཇུག་ནས། དེའི་གི་ཉམས་ལེན་བཟོ་རྒྱུ་གི་རིམ་པ་དེ་ཡིན་མོད་ཀྱི། དེ་འདྲའི་གི་ད་ལྟ་འདི་གི་གནས་ལུགས་ཤེས་པའམ་གནས་ལུགས་རྟོགས་པའི་ལྟ་བ་དེ་ཕྱིན་ཅི་མ་ལོག་པ་ཅིག་མྱོང་དགོས་ན། དེའི་རྟེན་དུ་གྱུར་པའི་དེ་ནི་ད་ལྟ་འདི་གི་ཞི་གནས་འདི་དགོས་རེད་ཟེར་དེ་འདྲ་གསུངས་སོང་རེད། དེ་བཟུང་དུས་དོན་དམ་བྱང་ཆུབ་ཀྱི་སེམས་དེ་སྒོམ་ས་ལ་སླེབས་འོང་དུས་ཐོག་མར་ཞི་གནས་ས་ནས་འགོ་བཙུགས་ནས་ད་དེ་འདྲ་བཟོས་སོང་རེད། དེ་ཚོ་ཚང་མ་གི་ཕུགས་གཏུགས་ས་འདྲ་སྟེ། དེ་ནི་སྤྱོད་འཇུག་གི་ནང་དུ་ཞི་གནས་རབ་ཏུ་ལྡན་པའི་ལྷག་མཐོང་གིས་ཉོན་མོངས་རྣམ་པར་འཇོམས་པ་ཤེས་བྱས་ནས་ཐོག་མར་ཞི་གནས་རྩལ་བཞག་ཟེར་འོང་རྒྱུ། དེ་ནས་ལྷག་མཐོང་བདག་མེད་རྟོགས་པའི་ཤེས་རབ་ཀྱི་སྔོན་དུ། དེ་ནས་ཞི་གནས་སྒོམ་དགོས་པ་དེ་སྤྱོད་འཇུག་གི་དགོངས་པའི་ནང་དུ་དེ་འདྲ་ཞིག་གསུངས་སོང་བས། དེའི་གི་གོ་བ་དེ་ཕུགས་ཡར་དེད་འགྲོ་ལ་ཡིན་ན་མདོ་ལ་ཐུག་བསྡད་པ། མདོ་ཡི་ནང་དུ། ཏིང་ངེ་འཛིན་གྱི་བསླབ་པ་དང་དེ་ནས་ཤེས་རབ་ཀྱི་བསླབ་པ་དེ་དེ་འདྲ་ཞིག་བསྟན་ཡོང་དུས། དེ་ནས་ཏིང་ངེ་འཛིན་གྱི་བསླབ་པ་ཟེར་དུས་ཀྱི་གཙོ་བོ་ཞི་གནས་ཀྱི་ཆ་དེ་རེད། ཤེས་རབ་ཟེར་རྒྱུ་དེ། དེ་ནས་བདག་མེད་རྟོགས་པའི་ཤེས་རབ་དེ་རེད། དེ་ཡིན་དུས་དེ་གཉིས་ཀྱི་གོ་རིམ་ཡང་དེ་འདྲ་ཞིག་གསུངས། ཕར་ཕྱིན་དྲུག་གི་གོ་རིམ་དེ་གསུངས་འོང་དུས་དང་པོ། ཤེས་རབ་ཀྱི་ཕར་ཕྱིན་སྒོམ་རིང་ལ་ཁ་ཁ་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པ་དེ་ད་དངོས་པོའི་གནས་ལུགས་རྟོགས་པའི་གི་ད་ལྟ་བདག་མེད་རྟོགས་པའི་ཤེས་རབ་དེ་རེད་ལ། ཤེས་རབ་ཕར་ཕྱིན་ཟེར་རྒྱུ་དེ་ད་ངོ་བོ་གཙོ་བོ་དེ། དེ་བཟུང་དུས་དེ་འདྲའི་གི་སྔོན་དེ་ནང་ལ་བློ་སྦྱོང་གཞན་མ་དེ་ཚོ་འགྲོ་ཚར་ནས། དེ་ནས་ཤེས་རབ་ཀྱི་ཕར་ཕྱིན་ས་ཐུག་རིང་ལ་ཁ་དེ་ལ་བསམ་གཏན་གྱི་ཕར་ཕྱིན་གསུངས་སོང་རེད། བསམ་གཏན་གྱི་ཕར་ཕྱིན་ཟེར་བ་དེ་གཙོ་བོ་ནང་གི་གཙོ་བོ་དེ་དེ་གི་ཞི་གནས་ཀྱི་གོ་བ་དེ་རེད་ནས་ད་དེ་འདྲ་རེད་དེ། དེ་འདྲ་བཟོ་འོང་དུས་ལས། དེ་ནས་ཚད་ལྡན་གྱི་བསྟན་བཅོས། དེ་ནས་དེར་ཡར་གཏུགས་འགྲོ་ལ་ཡིན་ན་མདོ། དེ་ནས་སྔགས་ཀྱི་རྒྱུད་སྡེ་ནང་ལ་གཏུགས་འགྲོ་ལ་ཡིན་ན་དེ་འདྲ་འགྲོ་གི་རེད་དེ། ཡར་བལྟས་ཡིན་དུས། ད་ད་ལྟ་གོང་དུ་ཞུས་པ་བཞིན་དུ། དབུ་མའི་གཞུང་ནས་བཤད་པའི་མཐའ་བྲལ་གྱི་གནས་ལུགས་སེམས་དེ། གོ་བ་གི་ཐོག་ནས་ངེད་ཚོ་ཐོས་བསམ་གྱི་སྒོ་ནས་ཤེས་པ་ཙམ་ཞིག་ལ། དེ་ནས་དེའི་སྟེང་དེ་ལ་ཞི་གནས་དགོས་པའི་ངེས་པ་གནས་ཀྱི་ཡོད་མ་རེད། ཞི་གནས་མེད་ན་གནས་ཀྱི་འདུག་ལ་མ་གཏོགས། དཔྱད་པ་བཏང་ནས་གོ་བ་ལེན་རྒྱུ་དེ་ཙམ་ཞིག་རེད་ལ། དེ། དེ་ནས། ད་སྔར་ཐོས་བསམ་གྱི་སྒྲོ་འདོགས་བཅད་ཚར་བའི་གི། དེ་ནས་གནས་ལུགས་དེའི་གི་སྟེང་དུ་ལས་བློ་བཞག་ས་ལ་ཅིག་ཐུག་འོང་དུས་ལས། དེ་ནས་དང་པོ་ཞི་གནས་ཀྱི་བཞག་སྟངས་དེ་ཅིག་བྱས་ནས་ཞི་གནས་དེ་ལ་གོ་བ་ཅིག་ཆགས་བསྡད་ཡོད་ན། དེ་ནས། སྔར་ཐོས་བསམ་གྱི་གཏན་ལ་དབབ་ཟིན་པའི་གི་དོན་དེའི་སྟེང་དུ་ན་ལ་བློ་འཇོག་ཐབས་དེ་ཤེས་བསྡད་ཡོད་རེད་དེ། བདེ་མོ་ཅིག་བྱས་ནས་ཤེས་བསྡད་ཡོད་རེད། དེ་ནས། ཞི་གནས་ཙམ་གྱིས་དང་པོ་འཇོག་ཐབས་དེ་དང་། དེ་ནས་དེ་ཡི་མཚམས་སུ། དེ་ནས་ཁ་སང་ཞུ་འདུག་ཅིག་དེ་གི། དྲན་ཤེས་གཉིས་ཏེ། ད། དམིགས་རྟེན་གྱི་སྟེང་དུ་དངོས་ཀྱི། དེ་ནས་ཏིང་ངེ་འཛིན་གྱི་དམིགས་པ་རྩེ་གཅིག་ཏུ་གཏད་ནས་དེ་ན། གནས་བཞིན་པའི་སྐབས་དེ་ན་རང་ལ། དྲན་ཤེས་གཉིས་ཀྱི་ཚོར་སྟངས་དེ། དེ་ནས་རང་གི་ད་ལྟ་ཉིད་དུ་ཕར་བེད་སྤྱོད་འདྲ་ཅིག་གཏོང་སྟངས་དེ། ཞི་གནས་ཀྱི་ཐོག་ཏུ་ན་ལ་ར་ཅིག་འཕྲོད་དོགས་ན་གོ་བརྡ་ཅིག་འཕྲོད་དོགས་འོང་ན། དེ་ནས་ད་ལྟ་འདི་གི་མཐའ་བྲལ་གྱི་གནས་ལུགས་ཁོ་རང་གཏན་ལ་དབབ་ནས་དེའི་གི་ཐོག་ཏུ་ན་ལ། བློ་འཇོག་ཐབས་ཙམ་ཡང་དེ་དུས་གོ་འོང་ནི་རེད་ལ། དེ་ནས་བློ་འཇོག་བཞིན་པའི་སྐབས་དེ་ན་ལ། དེ་ནས་དྲན་ཤེས་ཀྱི་ཚོར་སྟངས་ཀྱི་གོ་བ་དང་དེ་ནས་སླེབས་བསྡད་ཡོད་རེད། དེ་ནས་ད་ལྟ་འདི་གི་ཞི་གནས་རྐྱང་པ་གི་སྐབས་དེ་ལ། དེ་ནས་ཡུལ་གནས་ལུགས་བདག་མེད་གཉིས་ཀྱི་གོ་བ་དེ་མ་ཤེས་ན་ཅི་འདུག་ལ་མ་གོ། གཙོ་བོ་དེ། དེ་ནས་སེམས་འཇོག་ཐབས་དེ་དང་གཅིག་སེམས་དམིགས་རྟེན་གྱི་སྟེང་དུ་གནས་འོང་དུས་ལ་དྲན་ཤེས་གཉིས་ཀྱི་ཚོར་སྟངས་དང་བཅས་ཏེ། དེའི་གི་ཐོག་ཏུ་ན་ལ་གོ་བ་ཡག་པོ་ཅིག་ཆགས་ནས་དེ་ལ་ཅུང་ཟད་ཚུར་བློ་དེ་འདྲིས་ཤིང་གོམས་ནས་བརྟན་ཆ་འདྲ་ཅིག་འོང་རོགས་བརྩོན་ན་དེ་ཙམ་ཞིག་གི་སྐབས་ཐོབ་ཏུ་འགྲིག་བསྡད་ཡོད། དེ་ནས་དེ་བཟུང་དུས་ལྷག་མཐོང་བདག་མེད་རྟོགས་པའི་ཤེས་རབ་སྒོམ་པར་བྱེད་པ་ལ་ཐེག་པ་ཆེ་ཆུང་གི་ལྟ་བ་གང་འདྲ་ཅིག་སྒོམ་དགོས་ན་དང་། དེ་ནས་དེ་མ་ཟད་པ་ཐུན་མོང་གི་འདི་གི་ངེད་ཚོ་བློ་སྦྱོང་གི་སྐོར་ཡིན་ན་རེད། དེ་ནས་ཡར་སྔགས་ལ་ཡར་ཐུག་འགྲོ་དུས་བསྐྱེད་རིམ་དང་རྫོགས་རིམ་གྱི་དམིགས་པ་དེ་ཚོ་ཡིན་ན་རེད་དེ། ད་མདོ་རྡོག་རྡོག་སྒོམ་གྱི་ཟེར་ས་དེ་ལ་ཅིག་ཐུག་ཚར་དུས་ཡོངས་སུ་རྫོགས་པ་དེ་གི་གཞི་རྟེན་འདྲ་དེ། དེ་ནས་དེ་ཞི་གནས་དེ་དེ་གལ་ཆེན་གྲངས་མེད་རེད། དེ་ཡིན་དུས་ད་ལྟ་ལམ་འབྲས་སྣང་གསུམ་གྱི་མཆན་ཁྲིད་ཀྱི་མཇུག་དེ་ན་ལ་གསུངས་འདུག་དེ་འདྲ་བྱས་ནས་གསུངས་པ་རེད། དེ་ཡིན་དུས་སྤྱིར་བཏང་ལམ་འབྲས་འདྲ་ཅིག་ཡིན་ན་དེ་ནས་དེ་སྙན་བརྒྱུད་ཚད་མ་བཞིས་གཏན་ལ་དབབ་ཟེར་འོང་དུས། དེ་ནས་སྙན་བརྒྱུད་ཚད་མ་བཞི་ཟེར་འོང་དུས་ལས། དེ་ནས་ད་ལྟ་འདི་གི་ཉམས་མྱོང་ཚད་མ། བླ་མ་ཚད་མ། བསྟན་བཅོས་ཚད་མ། བཀའ་ཚད་མ་ཟེར་དེ་འདྲ་ཟེར་ལེ་ལས། དེ་བཟུང་འོང་དུས་དེ་གི་ཚད་མ་བཞི་དེ། དེ་ནས་གཞུང་ལ་བསྟན་པའི་གོ་རིམ་གྱི་དབང་དུ་བྱས་དགོས་ན་ག་འདྲ་ཅིག་བསྟན་ཡོད་ལེ་ཟེར་ན། བཀའ་ཚད་མ། བསྟན་བཅོས་ཚད་མ། བླ་མ་ཚད་མ། ཉམས་མྱོང་ཚད་མ་ཟེར་དེ་འདྲ་ཞིག་བསྟན་ཡོད་རེད་གསུངས། ཡིན་ནའང་གང་ཟག་རང་ཉིད་ཀྱི་རྒྱུད་ལ། དེ་ནས་རང་གི་བློ་ངོ་ལ་དེ་གཞི་དེ་ཚད་མ་ཉིད་དུ་འགྱུར་སྟངས་ཀྱི་བརྒྱུད་རིམ་དེ་ག་འདྲ་ཅིག་རེད་དེ་ཡོད་རེད་ཟེར་དུས། དང་པོ་ཉམས་མྱོང་ཚད་མ་ཟེར་འགོ་བཙུགས་ནི་རེད་ཟེར། དེ་ནས་དོན་ཆེན་ལས་ད་ལྟ་འདི་གི་བླ་མ་ཚད་མ། དེ་ནས་བསྟན་བཅོས་ཚད་མ། དེ་ནས་བཀའ་ཚད་མ་ཟེར་མི་འདུག་དེ་ཡིད་ཆེས་འགྲོ་སྟངས་ཀྱི་རིམ་པ་དེ་དེ་འདྲ་རེད་རེད་གསུངས་ཡོད། དེ་བཟོ་འོང་དུས། དེ་ནས་བླ་མའི་གདམས་ངག་བླ་མ་ཚད་མ་ཡིན་པ་དང་། ཡང་མིན་ན་དེས་བསྟན་པའི་གི་བསྟན་བཅོས་དེ་ཚད་མ་ཡིན་པ་དང་། བསྟན་བཅོས་ཀྱི་ཁུངས་གཏུགས་ས། དེ་ནས་བཀའ་དེ་ཚད་མ་ཡིན་པ་དེ། དེ་ཚད་མ་ཡིན་གྱི་གོ་བ་དེ་འོང་དགོས་ན། ཐོག་མར་རང་གིས་སྒོམ་དགོས་ལ་རེད་གསུངས་ཡོད། སྒོམ་འོང་དུས་དེ་ནས་ད་ཁ་སང་འདྲ་ཅིག་ཡིན་ན་ཉེས་པ་ལྔ་དང་འདུ་བྱེད་བརྒྱད། དེའི་གཉེན་པོ་འདུ་བྱེད་བརྒྱད་བསྟེན་སྟངས་དེ་ཚོ་གསུངས་པ་རེད། དེ་ཚོ་རེ་རེ་བཞིན་དུ་ངོས་ཟིན། འདི་འདྲའི་བཟོ་ནས་སྒོམ་འོང་དུས་འདི་རུ་རེད་འོང་ལེ་རེད་ཟེར་མི་དེ་ཅིག་བཤད་འོང་དུས། རང་གི་ལག་ལེན་གྱིས་བསྟར་འོང་དུས། དེ་རྣམས་རེ་རེ་བཞིན་དུ་ཚུར་ར་གྱིས་འཕྲོད་ནས། རེ་རེ་བཞིན་དུ་གོ་བརྡ་འདྲ་ཅིག་འཕྲོད་འོང་དུས་དེ་འདྲའི་ངོ་མ་ཡིན་ཟེར། གདམས་ངག་ལ་འཁྲུལ་བ་མེད་ཟེར་བསམ་བསམ་མཁན་ཅིག་གི། དེ་ནས་ད་ལྟ་འདི་གི་ཡིད་ཆེས་དེ། རང་ལ་ད་ལྟ་འདི། འདི་འདྲའི་བཟོ་ནས་སྒོམ་འོང་དུས་ཉེས་པ་ལྔ་ཟེར་རྒྱུ་དེ་འདུག་སེ་འདི་འདྲ་བྱས་ནས་སླེབས་འོང་རེད། དེ་ལ་གཉེན་པོ་འདི་དང་འདི་འདྲ་བྱས་ནས་བསྟེན། དྲན་ཤེས་ཀྱི་ཚོགས་དང་འདི་འདྲ་འདི་འདྲ་རེད་ཟེར་ནས་བཤད་ཡོད་ལེ་གི་དོན་དེ་རྣམས་རང་གི་སྒོམ་པའི་སྟོབས་ཀྱིས། དེ་ནས་ཚུར་ར་འཕྲོད་ནས། དེ་ནས་རེ་རེ་བཞིན་དུ་ངོས་ཟིན་ནས་དེ་འདྲ་ཅིག་རེད་འོང་དུས། ད་དེ་འདྲ་ངོ་མ་ཡིན་ཟེར་དྲན་ནས། དེ་ནས་བསྟེན་མཁན་གྱི་བླ་མའི་གདམས་ངག་ལ་ཡིད་ཆེས་ནས། མ་རེད་གོ། དང་པོ་རང་གི་ཉམས་མྱོང་དེ། ཉམས་མྱོང་ཟེར་ཤ་རེ་ཡ་ཟས་ཀྱི་ཚད་མཐོན་པོ་དེ་འདྲ། དེ་ནས་ལས་དང་པོ་པའི་སྐབས་སུ་ཅིག་གོ་དགོས་མ། དེ་ཡིན་དུས་ད་ལྟ་ཁོ་རང་ལས་དང་པོ་པའི་སྐབས་སུ་ནས་དེ་ནས་འདི་ཚོ་འོང་འདུག་ཟེར་གི། དེ་ནས་གོ་བརྡ་འཕྲོད་རྒྱུ་མང་པོ་ཅིག་ཡོད་འདི་རེད། དེ་ཚོ་འོང་དུས་དེ་ཚོ་རེ་རེ་བཞིན་དུ་གོ་བརྡ་འཕྲོད་འོང་དུས། དེ་ནས་བསྟེན་རྒྱུ་གི་བསྟེན་མཁན་གྱི་བླ་མ་གི་གདམས་ངག་དེ་ཡང་། དེ་ནས་ཁུངས་ཐུབ་ཅིག་དང་། ཚད་ལྡན་ཅིག་དང་། དེ་ནས་ཅི་ཟེར་དགོས་རེད་གོ། ཕར་ཡིད་ཆེས་དང་བློ་གཏད་བཟོ་ལོ་ཡི་བདག་ཉིད་ཅན་ཞིག་ཡིན་པ་དེ། དེ་ནས་ཧ་གོ་ནས་དེ་ནས་བླ་མ་ཚད་མ་ཟེར་རྒྱུ་གི་གོ་བ་དེ་སླེབས་འོང་ལ་རེད་གསུངས་རེད། ད་དེའི་གི་བླ་མ་ཚད་མ་ཟེར་རྒྱུ་གི་གོ་བ་དེ་སླེབས་ཚར་ལེ་དང་མཉམ་དུ་ལ་དེའི་ཁུངས་དེ་ག་ན་གཏུགས་ཡོད་ན་དེ་བསམ་བློ་གཏོང་དེ་བསྟན་བཅོས་ལ་གཏུགས་པ་རེད། ད་ལུང་འདྲེན་གྱི་བཀའ་འདྲ་ཅིག་ཡིན་ན་རྡོ་རྗེ་ཚིག་རྐང་རེད། བསྟན་བཅོས་ཚད་མ་ཟེར་རྒྱུ་དེ་རྡོ་རྗེ་ཚིག་རྐང་ལ་གཏུགས་འོང་ནི་རེད། དེ་བཟུང་དུས་རྡོ་རྗེ་ཚིག་རྐང་ལ་གཏུགས་འོང་དུས་ད་རྩ་བ་རྡོ་རྗེ་ཚིག་རྐང་དེ་བསྟན་བཅོས་ཚད་མ་ཡིན་པའི་གནད་ཀྱིས། དེའི་ནང་ནས་བཤད་འོང་རྒྱུ་དེ་རིམ་གྱིས་བརྗོད་འོང་དུས་ལས་ར་སྤྲོད་དེ་ཚོ་དེ་འདྲ་འོང་རྒྱུ་ཡོད་ཟེར་དྲན་ནས་དེ་འདྲ་བྱས་ནས་གོ་བརྡ་ཅིག་འཕྲོད་འོང་ན། རྩ་བ་རྡོ་རྗེ་ཚིག་རྐང་ལྟ་བུའི་བསྟན་བཅོས་དེ་ཚད་མ་ཡིན་པ་དེ་དེ་ནས་ཧ་གོ་འོང་ནི་རེད་གསུངས་རེད། རྩ་བ་རྡོ་རྗེ་ཚིག་རྐང་དེ་རང་གི་ཚད་མ་ཡིན་པ་དེ་ཧ་གོ་ཚར་དུས་དེའི་ཕུགས་དེ་ག་ན་གཏུགས་ཡོད་ན། ཁུངས་དེ་གང་ལ་སྐྱོར་ཡོད་ན་དེ་ཅིག་བལྟ་འོང་དུས། ཀྱེ་རྡོ་རྗེ་རྒྱུད་གསུམ་ལྟ་བུ་ལ་གཏུགས་དགོས་པ་དུས་དེ་མཚམས་ལ། ད་ལྟ་འདི་གི་རྒྱལ་བ་རྡོ་རྗེ་འཆང་གི་བཀའ་དེ་ཚད་མ་ཡིན་ཟེར་དྲན་ནས། ད་རང་ལ་ཉམས་མྱོང་བཤད་ལུགས་ཀྱི་གོ་རིམ་འདྲ་དེ་དེ་འདྲ་རེད་དེ་ཡོད་ད་རེད་གསུངས་རེད། རྒྱུད་ནང་ནས་བཤད་འོང་དུས། དེ་ནས་ནི་བཀའ་ཚད་མ། བསྟན་བཅོས་ཚད་མ། བླ་མ་ཚད་མ། ཉམས་མྱོང་ཚད་མ་ཟེར་དེ་འདྲ་བཤད་དགོས་ཡོད་རེད་དེ། གང་ཟག་རང་ཉིད་ཀྱི་རྒྱུད་ལ། འདི་ཚད་མ་ཡིན་ཟེར། འདི་ཚད་མ་ཡིན་ཟེར། འདི་ཚད་མ་ཡིན་ཟེར་ཟེར་ནས་ཚུར་ངོ་འཕྲོད་ངོ་འདྲ་དེ་འཕྲོད་འོང་དུས་ལས་དེ་འཕྲོད་སྟངས་ཀྱི་རིམ་པ་ཨང་དང་པོ་ཨང་དང་པོ་དེ་ཉམས་མྱོང་ཚད་མ་ཟེར་ནས་འགོ་ཚུགས་དགོས་ཟེར། ཉམས་མྱོང་ཚད་མ་ཟེར་ནས་འགོ་ཚུགས་དེ་འདྲ་རོགས་དགོས་ན་དེ་ལས་དེ་ཐབས་ཤེས་དེ་ཉམས་མྱོང་ཤེས་ཀྱི་ཐབས་ཤེས་དེ་ཅི་དགོས་ལ་ཟེར་ན། ད་སྒོམ་རྒྱུ་དེ་རེད་གསུངས། དེ་གཞན་སྣེ་གཅིག་དེ་བཟོ་རྒྱུ་མ་གསུངས་རེད། སྒོམ་རྒྱུ་དེ་རེད་གསུངས་རེད། དེ་བཟོ་འོང་དུས་ད། དེ་སྒོམ་པ་ལ་བརྟེན་ནས་ཉམས་མྱོང་སྐྱེ་དགོས་རེད་མ་གཏོགས་པ་དེ་གཞན་ཤེས་པ་རྐྱང་རྐྱང་གིས་སུ་ཀུན་མཁྱེན་གྱི་དབུ་མ་སྤྱི་དོན་དུ་ན་གསུངས་པ་འདི་ལ་ཐོས་བསམ་གྱི་གོ་བ་ཙམ་ཞིག་གིས་སྟོང་པ་ཉིད་ཀྱི་རོ་མྱོང་མི་ཐུབ་པས་ཟེར་དེ་འདྲ་བྱས་ནས་གསུངས་འདུག་ལས། མཐའ་དག་གི་གནས་ལུགས་ཀྱི་རོ་མྱོང་མི་ཐུབ་པས། སྒོམ་དགོས་ལ། སྒོམ་པ་ལ་དེ་ནི་ཞི་གནས་སྔོན་དུ་འགྲོ་དགོས་པས་ཞེས་སོགས་དེ་འདྲ་བྱས་ནས་གསུངས་འདུག་ལས། དེ་ཡིན་དུས་ལས་དེ་བློ་ཡང་ནས་ལག་ལེན་བསྟར་ནས། དེ་འཇུག་དགོས་ལ་རེད་གསུངས་རེད། ཤེས་ན་མ་ཤེས་ན་དེ་འདྲ་ཞིག་ཡོང་ལ་ཡིན་ན། འདི་ཉམས་མྱོང་ཟེར་རྒྱུ་དེ་ལས། དེ་ནས་ཁ་རོག་ངལ་གསོ་གློ་བུར་དུ་བསམ་བློ་ཅིག་གཏོང་འོང་དུས་དེ་ལ་དེའི་ཉམས་མྱོང་ཡོད་རེད། ཉམས་མྱོང་ཅན་རེད་ཟེར་མི་འདྲ་བཟོ་འོང་དུས། མང་ཆེ་ཤོས་ཀྱིས་བསམ་བློ་གཏོང་འོང་དུས། ཅིག་རྟོགས་པ་ཚད་མཐོན་པོ་དེ་འདྲ་ཅིག་མངོན་དུ་གྱུར་སོང་བ་ལྟ་བུ་དེ་འདྲ་ལ་གོ་བ་ལེན་འོང་ལ་རེད། དེ་འདྲ་དགོས་ལ་མ་རེད། ཉམས་མྱོང་ཟེར་རྒྱུ་དེ། ཤེས་ན་མ་ཤེས་ན་ཁོ་རང་། དེ་ནས་དང་པོ་ཕར་ལག་ལེན་གྱི་བསྟར་ནས་དེ་འདྲ་ཅིག་འཇུག་འོང་ལ་ཡིན་ན། དེ་ནས་ནོར་བསྡད་ས་དེ་ཚོ་ཚང་མ་སྐོར་རེ་ཐུག་འོང་རེད། དེ་ཐུག་འོང་དུས་ནོར་བ་ལ་ནོར་བ་ཉིད་དུ་ངོས་བཟུང་རྒྱུ་དེ་བོ་ཉམས་མྱོང་རེད། དེ་ནས་ཡང་། དེ་ཡི་གཉེན་པོ་བསྟེན་ཐབས་དེ་ཚོ་ཚང་མ་དེ་འོང་ཤེས་འོང་ལ་རེད། དེ་འོང་དུས་གཉེན་པོ་བསྟེན་ཐབས་དེ་ཚོ་ཤེས་འོང་རྒྱུ་དེ་ཚོ་ཚང་མ་དེ་འོང་ཉམས་མྱོང་རེད། དེ་བཟུང་དུས་ཉམས་མྱོང་ཟེར་རྒྱུ་དེ་ལ། ནོར་འདུག་རྒྱུ་གི་ཉམས་མྱོང་མང་པོ་ཡང་སླེབས་འོང་རྒྱུ་ཡོད་རེད་ལ། མ་ནོར་འདུག་རྒྱུ་གི་ཉམས་མྱོང་དེ་འདྲ་སླེབས་འོང་རྒྱུ་ཡོད་རེད། དེ་ལ་དཔེ་ཆ་གཅིག་ཡོང་ན། འདི་ནས་རྒྱུགས་འགྲོ་དུས་ལ་ལུང་མདའ་གཅིག་ལ་སླེབས་ནས། དེ་ནས་ལམ་འདྲ་འདྲ་གཉིས་ཀྱི་མདོ་དེ་ན་སླེབས་འོང་ག་ཟེར་ན། ད་ག་གཅིག་ལས་མ་སོང་ནས་བསྡད་བསྡད་ན། བསྡད་ཀྱི་འགྲོ་ས་གི་ལམ་དེ་ག་ན་རེད་ཟེར་ཐག་ཆོད་ཀྱི་མེད་རེད་ཁོ་རང་། དེ་ནས་ཡིན། དེ་ནས་རེད་ན་མ་རེད་ན་ལམ་གཅིག་ནང་ལ་གཅིག་རྒྱུགས་འགྲོ་ལེ་ཡིན་ན། ཡང་མིན་ན་སྡེ་དགེ་འགྲོ་ས་གི་ལམ་དེ་དེ་ན་མེད་ཟེར་ནས་དེ་ཚོ་ཧ་གོ་རེད། ཡང་མིན་ན་སྡེ་དགེ་ལ་སླེབས་འགྲོ་རེད། དེ་ཡིན་དུས་ལ་ཅིག་མཇུག་འགྲོ་ལ་ཡིན་ན་ཁོ་ཐག་དེ་ཆོད་ཡོང་རེད། ཁོ་རང་དངོས་སུ་ར་འཕྲོད་ནས། དེ་ནས་ཐོས་བསམ་གྱི་དཔྱད་པ་གཏོང་རྒྱུ་འདུག་རྒྱུ་དེ་ཙམ་ཞིག་མ་གཏོགས་པ། བློ་ཁོ་རང་འཇོག་ཐབས་དེ་ང་རང་གི་ལག་ལེན་རྩ་ནས་མ་བསྟར་བ་ཡིན་ན། དེ་འདི་ནས་བཤད་པའི་ཉེས་པ་ལྔ་དང་འདུ་བྱེད་བརྒྱད་ཟེར་འདི་དེ་ཚོ་ཚང་མ་དེ་ངོ་མ་གི་ཁོ་མཛུབ་མོ་བཙུགས་ས་ཅིག་དེ་ངོས་ཟིན་དགོས་ན་དེ་ཟིན་ཐུབ་ཐབས་ཡོད་མ་རེད། ད་དེ་འདྲའི་བཟོ་འོང་དུས་དེ་ནས་དེ་སྒོམ་དགོས་ལ་རེད་གསུངས་རེད། སྒོམ་པར་དེ་ནས་མྱོང་བ་བྱེད་དགོས་རེད་གསུངས་རེད། དེ་ནས་རིམ་གྱིས་ཚད་མ་གཞན་ཞིག་དེ་འོང་རེད་གསུངས། དེ་ལྟར་མ་བྱས་ན་དེ་ཚད་མ་བཞི་གི་གོ་བ་དེ་དཔེ་ཐོག་གི་གོ་བ་ཙམ་ཞིག་མ་གཏོགས་པ་དོན་ངོ་མ་གི་ཚད་མ་བཞི་ལྡན་ཟེར་གྱི་དེ་འོང་ནི་མ་རེད་ཟེར་ལམ་འབྲས་ནང་དུ་གསུངས་པ་རེད། དེ་བཟུང་དུ་ཚད་མ་བཞི་ལྡན་གྱི་ལམ་འབྲས་པ་དཀོན་ཟེར་དུས་དེ་གོ་ཟེར་ལ་རེད་ཟེར་དེ་འདྲ་གསུངས། ད་དེ་བཟོ་ལྟ་འདྲ་བཟོ་འོང་དུས་ད་ལྟ་ཟེར་རྒྱུ་དེ་འདི་ན་ད་མདོ་རང་རྐང་གི་བཤད་སྟངས་འདྲ་ཞིག་བྱས་ནས་འདི་བཤད་དགོས་འདུག་དེ་བཟོ་འོང་དུས་ལས་མདོ་ད་རེད་གཙོ་བོ་མདོ་ཟེར། དེ་བཟོ་འོང་དུས་ལས་དེ་ནས་ད་ལྟ་འདི་གི་ལམ་འབྲས་ལ་ཤར་གྱི་ས་ལ་འགྲོ་དགོས་ལ་མ་རེད་དེ། ཡིན་ན་ཡང་འདི་གི་ནང་དུ་ད་ཁྲིད་སྟངས་གི་དེ་ནས་ཕུགས་འདྲ་སྟེ། དེ་མང་ཐོས་ཀླུ་སྒྲུབ་རྒྱ་མཚོ་གི་ལམ་འབྲས་ཀྱི་ནང་གི་སྣང་གསུམ་གྱི་སྐབས་ཀྱི་ལྟ་ཁྲིད་དེ་ལས་གཙོ་བོ་གཞི་བཅོལ་ནས། དེ་སྣ་ཚོགས་གོ་བདེ་མོ་འདྲ་བྱས་ནས་དེ་འདྲའི་བཟོས་སོང་ནི་ཅི་རེད་དེ་ཡ་ལ་རེད་དེ་ལས། ད་དོན་དག་རྡོག་རྡོག་དེ་འདིའི་ནང་གི་བསྟན་བྱ་གཙོ་བོ་དེ་མདོ་ལུགས་ཀྱི་དབུ་མའི་ལྟ་བ་དེ་སྒོམ་སྟངས་དེ་རེད། མདོ་ལུགས་ཀྱི་དབུ་མའི་ལྟ་བ་སྒོམ་སྟངས་དེ་བསྟན་བྱ་གཙོ་བོ་རེད་དེ་ཡོད་རེད་དེ། དེའི་སྟེང་དེ་ནང་ལ་ཞི་གནས་ཤིག་མེད་དུ་མི་རུང་བ་ཡིན། དེ་ལ་དང་པོ་ཞི་གནས་སྒོམ་སྟངས་དེ་གསུངས་ནས་དེ་འདྲ་བྱས་རེད། དེའི་ཞི་གནས་སྒོམ་སྟངས་གསུངས་ཏེ་ཉེས་པ་ལྔ་དང་སྤོང་ཞིང་འདུ་བྱེད་བརྒྱད་བསྟེན་པའི་སྒོ་ནས་སྒོམ་སྟངས་དེ་སེམས་གནས་པའི་ཐབས་དགུའི་སྒོ་ནས་སྒོམ་པའི་ཚུལ་དུ་དེ་ལྟར་རྣམ་པ་གཉིས་བཤད་ཡོད་པ་ལས། དེའི་ནང་ནས་ད་ལྟ་ཉེས་པ་ལྔ་དང་འདུ་བྱེད་བརྒྱད་བསྟེན་པའི་སྒོ་ནས་དེ་དེ་འདྲ་བྱས་ནས་རིམ་བཞིན་སྒོམ་འོང་དུས། ད་དེ་ལ། དེ་འདྲ་བྱས་ནས་གཅིག་སྒོམ་འོང་དུས་ད་དང་པོ་ཉེས་པ་ལྔ་དང་འདུ་བྱེད་བརྒྱད་ངོས་བཟུང་སྟངས་འདྲ་གཅིག་དང་། དེ་ནས་དངོས་གཞི་ད་ཁོ་རང་ཉེས་པ་ལྔ་དང་འདུ་བྱེད་བརྒྱད་དེ་ངོས་ཟིན་ཚར་ནས། དེ་ནས་སྒོམ། སྒོམ་ས་ལ་ཐུག་འོང་དུས་དམིགས་རྟེན་ཡོད་པ་དང་མེད་པ་གཉིས་བྱས། སྒོམ་སྟངས་གཉིས་ཡོད། དེ་ནས་དམིགས་རྟེན་ཡོད་མེད་ལྟར་དུ་བྱས་ནས་བཤད་སོང་། དམིགས་རྟེན་ཡོད་མེད་ལྟར་དུ་བྱས་ནས་འདིའི་ནང་ནས་བཤད་སོང་དུས། དེ་ནས་འདི་ལམ་འབྲས་སྣང་གསུམ་ནང་ལ་ཡང་གསུངས་འདུག་དེ་ནས་དབུ་མ་སྤྱི་དོན་ནང་ལ་ཡང་གསུངས། འདི་ནང་གསུངས། དམིགས་རྟེན་ལ་ཁྱད་ཅིག་མེད་གསུངས་རེད། འདྲ་མི་འདྲ་བཟོ་ཆོག་རེད་གསུངས་རེད། མེ་ཏོག་སྔོན་པོ་ལྟ་བུ། སྟོན་པའི་སྐུ་ལྟ་བུ། རྡོ་དང་རྡེའུ་ལྟ་བུ། ད་མདོར་ན་རང་གི་ཡིད་དེ་འཇུག་སླ་ས་དེ་འདྲ་ཅན་ཅིག་ལ་དེ་དེ་བཟོ་དེ་འདྲ་བཟོ་རེད་གསུངས་རེད། དེ་ནས་ལམ་འབྲས་སྣང་གསུམ་གྱི་ནང་གི་ཕྱག་ལེན་དེ་གཞན་དེ་ཚོ་ལ་ད་ཁྱད་སུ་ཡོད་ཡིན་ས་མ་རེད་དེ། ཕྱག་ལེན་དེ་ཚོ་མེ་ཏོག་དེ་ནས་འདབ་མ་བཞི་པ་སོར་མོ་བཞི་ཙམ། དེ་ནས་དབུས་སྔོ་མཐའ་ནང་རིམ་པ་ཡིན་དུ་ཕར་ཤ་བོ་ཤ་བོ་བཅུ་སོང་བ། ད་དེ་འདྲ་གི་མེ་ཏོག་དེ་དར་འགྲོ་རས་འགྲོ་ཡང་ན་ཤོག་གུ་འདྲ་དེ་འདྲ་ལ་བྲིས་དགོས་ན་དེ་བྱུང་འདུག་དེ་བཟོ་འོང་དུས་མེ་ཏོག་སྔོན་པོ་འདྲ་བཟོ་འོང་དུས་ལ་དེ་ནི་དེ་མིག་ལ་མི་གཟན་པ་དང་། སྤྱིར་བཏང་མེ་ཏོག་དེ་ལ་ཡིད་དེ་ཕར་གཏོང་མི་འཇུག་རེད་གསུངས་རེད། རང་གི་ཡིད་དེ་དེ་ཕར་གཏོང་མི་འཇུག་ད་ལ་རེད་གསུངས། དེ་འདྲ་བཟོ་འོང་དུས་ད་མེ་ཏོག་གི་སྟེང་དེ་ན་ལ་དམིགས་པ་དེ་དེ་བཟོ་འོང་དུས་ལ་དེ་ལས་སྣང་གསུམ་གྱི་སྐབས་ལ་ཡིན་ན། ཞི་གནས་ཀྱི་གནས་བཞི་འདྲ་ཟེར་རེད། ཞི་གནས་ཀྱི་གནས་བཞི་ཟེར་འོང་དུས་ལས་གཅིག་དེ། དེ་ནི་རྟེན་མི་གཡོ་བ། རྟེན་མི་གཡོ་བ་ཟེར་འོང་དུས་དམིགས་རྟེན་མེ་ཏོག་ལྟ་བུ་དེ། ད་རང་གི་མིག་ལུས་པོ་རྣམ་སྣང་ཆོས་བདུན་གྱི་སྒོ་ནས་འདུག་ནས་མིག་སྣ་རྩེ་ལ་ཕར་ནས་དེ་འདྲ་ཞིག་ཕར་ཐད་ཐད་ཁ་ལ་ཡོང་འོང་དུས་ལས་མཐོ་བདུན་གྱི་མཚམས་ས་ལ་སླེབས་འོང་དུས་ལ་དེ་ནི་མིག་གི་ལན་དེ་ན་ཁྲིག་ཁྲིག་ཐུག་འདུག་འདི་ན་ཕར་མ་ཡོང་འདི་ན་ཕར་མ་ཡོང་ཁོ་ཐད་ཐད་ཐད་ལ་སེམས་འདྲ་དེ་འདྲ་བྱས་ནས་ཡོད། དེ་ནི་དེའི་མེ་ཏོག་དེ། གཡོ་འགུལ་བཟོ་མི་འདུག་ནི་ཁྱེད་ཅིག་གི་ཕར་བརྟན་པོ་ཅིག་བྱས་ནས་ཐུ་རུ་འདྲ་ཅིག་གི་ཐོག་ལས། དེ་ནས་ཐུ་རུ་འདྲ་ཅིག་གི་རྩེ་མོ་ཚུར་ཁ་བཀབ། དེ་ན་མེ་ཏོག་དེ་ཡོད། དེ་མི་ནས་མི་འགུལ་ལས་ཅིག་བྱས་ནས་ཏོག་ཏོག་དེ་ནས་མི་ནས་མི་ཡོད། དེ་རྟེན་མི་གཡོ་བ་ཟེར། དེ་ནས་ལུས་མི་འགུལ་བ་ཟེར། ལུས་ད་རྣམ་སྣང་ཆོས་བདུན་འདྲ་གསུངས་ལེ་རེད་དེ། མཐའ་གཅིག་ཏུ་རྣམ་སྣང་ཆོས་བདུན་སྤྱོད་འཇུག་དགོས་པའི་ངེས་པ་ཡོད་མ་རེད་དེ། ད་དང་པོ་ད་ལྟ་འདི་ཟེར་མི་འདྲ་བཟོ་དུས་རྣམ་སྣང་ཆོས་བདུན་ཟེར། དེ་ནས་ལུས་པོ་ད་ལྟ་རྐང་པ་རྡོ་རྗེ་སྐྱིལ་ཀྲུང་ཡང་ན་སེམས་དཔའི་སྐྱིལ་ཀྲུང་། དེ་ནས་ལག་པ་མཉམ་བཞག་དང་མཐེ་བོང་ལྟོ་སྦྱར། དེ་ནས་སྒལ་ཚིགས་གསེར་གྱི་དོང་ཙེ་བརྩེགས་པ་ལྟ་བུ་ཟེར། སྒལ་ཚིགས་གཅིག་གི་ཐོག་ལ་གཅིག་དེ་འདྲ་བཞག་བསྡད་པ། མགྲིན་པ་ཅུང་ཟད་གུག་པ། དེ་ནས་མིག་སྣ་རྩེ་ལ་ཕབ་པ། རླུང་དང་དབུགས་ཀྱི་རྒྱུ་བ་དེ་མི་རང་སོར་ཕར། ཅི་ཟེར་དགོས་རེད། ངར་བོ་དེ་འདྲ་ཡང་མ་ཡིན་པ། དེ་ནས་དབུགས་སྒོང་བསྡད་པ་དེ་འདྲ་མ་ཡིན་པ། རང་སོར་སེམས་དེ་ཕར་ལྷོད་པོ་གཅིག་གི་ཐོག་ལ་ཕར་ཡོད། དེ་ནས་མིག་གི་རྫི་མ་མི་སྐྲག་ད་དེ་འདྲ་བཟོ་དེ་བཟོ་འོང་དུས་ལ་ལུས་མི་གཡོ་བ་ཟེར། རྣམ་སྣང་ཆོས་བདུན། ད་རྣམ་སྣང་ཆོས་བདུན་དེ་ནི། འདི་ལམ་འབྲས་ཀྱི་ཁྲིད་དེ་ཚོ་ནང་དུ་ལས་རྒྱས་པར་བྱས་ནས་མན་ངག་ལྟར་དུ་བྱས་ནས་བཤད་ཡོང་དུས་ལུས་རྣམ་སྣང་ཆོས་བདུན་དེ་ཚོ་རེ་རེ་ལ། དེ་ནས་གོ་བ་ཟབ་པོ་མང་པོ་དེ་འདྲ་གསུངས་པ་འདུག་ནས་དེ་གནས་སྐབས་གནས་སྐབས་ཀྱི་དགོས་པ་གི་དབང་དུ་བྱས་དགོས་པ་ཡིན་ན། དེ་ནས་ ད་ལུས་པོ་མི་གཡོ་བ་སྒལ་ཚིགས་གསེར་གྱི་དོང་རྩེ་བརྩེགས་པ་ལྟ་བུ་ཟེར་ནས་དེ་འདྲ་བཟོ་འདུག་འོང་ལེ་ཡིན་ན། དེ་ནས་འདི་རྐང་པ་རྡོ་རྗེ་སྐྱིལ་ཀྲུང་བྱས། དེ་ལུས་པོ་ཡར་སོང་དེ་འདྲ་བྱས་འདུག་འོང་ལེ་ཡིན་ན། ད་འདི་ཚོ་ལོག་ནས་ལོག་ལྡག་ནས་ལྡག་བར་དུ་བསྒོམས་ནས་དེ་འདྲ་བཟོ་འོང་སྐོར་ལ། དེ་ལུས་པོ་ཕར་ལས་ཡོང་ལེ་འདྲ་ཚུར་ལས་ཡོང་ལེ་འདྲ་སྒུར་སྒུར་བཟོ་ལེ་འདྲ་དེ་འདྲ་བཟོ་དེ་དང་། དེ་རུས་པ་འདི་གི་ཚིགས་འདི་ཚོ་ཚང་མ་ཕར་འགྱུར་ཚུར་འགྱུར་ཟེར་མི་འདྲ་དེ་འདྲ་རེད་འོང་རྒྱུ་དང་། ནང་བཞིན་གྱི་ཚེ་ན་འདུག་མི་འདུག་མེད་རེད། དེ་ལུས་པོ་ནད་ན་འདུག་མི་དེ་འདྲ་རེད་འོང་དུས། གཙོ་བོ་གཅིག་དེ་ཕན་ཡོད་ཟེར། དེ་གཉིས་ནས་ལུས་པོ་དེ་དྲང་འོང་ན་རྩ་དྲང་། རྩ་དྲང་འོང་ན་རླུང་དྲང་། རླུང་དྲང་འོང་ན་དེ་ནས་སེམས་ལ་ཏིང་ངེ་འཛིན་རང་ཤུགས་ཀྱིས་སྐྱེ་བ་ལ་སོགས་པ་ད་དེ་འདྲ་གི་དགོས་པ་ཡང་ཡོད་ཟེར། དེ་འདྲ་ཟེར། དེ་ནས་ད་ལྟ་ལྕེ་ཡ་རྐན་ལ་སྦྱར་བ་ཟེར་གྱི་དེ་སོགས་ཀྱི་དགོས་པ་དེ། དེ་དུས་རྒྱུན་འདི་འདྲ་སེ་འདུག་འདུག་དུས་ལྕེ་དེ་འགུལ་ཡག་བཟོ་དེ་བཟོ་འདུག་དེ་ཁ་ནང་ལ་ཆུ་མང་པོ་འབབ་འདུག་ཡོད་ས་རེད། དེ་བཟོ་འདུག་དེ་ནས་ལྕེ་རྩེ་དེ་ཡ་རྐན་ལ་ཡར་གཏུགས་ནས་དེ་འདྲ་བྱས། དེ་ནས་ལྕེ་དེ་འགུལ་མི་འདུག་དེ་འདྲ་བྱས་ནས་བཞག་པ་ལ་ཡིན་ན། ཁ་ནང་ལ་མཆིལ་མ་མང་པོ་མི་འབབ། དེ་བཟོ་འདུག་མཆིལ་མ་མིད་པ་ལ་སོགས་པ་དེ་སོགས་ཀྱི་ཏིང་ངེ་འཛིན་གྱི་གེགས་བྱེད་རྒྱུ་དེ་དེ་སོགས་ཀྱི་སྤོང་འགྲོ་རྒྱུ་འདུག་དེ་ནས་རིམ་བཞིན་དེ་ཚོ་ཇེ་ལོག་ཇེ་ལོག་ཟེར་མི་འདྲ་རེད་འོང་ན། ད་ཨ་ཚོ་རྣམ་སྨིན་ལམ་འབྲས་ཀྱི་མན་ངག་ནང་ཡར་འགྲོ་ཁ་བྱས་ན། དེ་ནས་ལྕེ་རྐན་ལ་བཞག་དེ་འདྲ་བཟོ་འགྲོ་དུས་ལ་ད། སྤྲང་མོ་མུ་ཏོག་རྫས་དང་དེ་ཚོ་རང་ཤུགས་ཀྱིས་དེ་ནས་རིམ་གྱིས་རིམ་གྱིས་ལོག་འོང་ལེ་རེད་ཟེར་ཡ་རེད། དེ་དུས་ཟ་མ་དོ། ཤ་རེ་སྤྲང་མ་ཟོས་ན་ཆོག་འདུག་མི་ཅི་རེད། དེ་ནས་ཡུན་རིང་ལོག་འོང་དུས་ལས། དེ་ནས་ལྕེ་འགུལ་འདུག་ཟ་མ་སྤྲང་ཤུགས་འགྲོ་ཡིན་ས་རེད། དེ་འདྲ་དེ་འདྲ་དང་དེ་ནས་རིམ་གྱིས་ལྕེ་གཤོང་གི་བར་འགྱུར་བ་ཟེར་མི་འདུག་ཟེར་དུས་ལས། ཁམ་ཟས་རགས་པ་འདི་ཚོ་ཟ་མི་དགོས་མི་ཆེན་ཅིག་ད་དེ་འདྲ་མན་ངག་ཅིག་གསུངས་འོང་རྒྱུ་ཡོད་རེད། དེ་གི་ཚོ་དང་འདྲ་དང་། དེ་མིག་མི་འགུལ་བ་ཟེར་གྱི་དེ་ཚོ་ཚང་མ་དེ་མིག་ནང་དུ་ན་ལ་རྣམ་རྟོག་ཟེར་རྫས་ཀྱི་རྩ་མང་པོ་བཀྲམ་ཡོད་ལེ་རེད་གསུངས་རེད། དེ་བཟོ་འོང་དུས་མིག་འདི་ཡར་དྲག་མར་དྲག་བཟོས། ཕར་ལྟ་ཚུར་ལྟ་བཟོས། མིག་དེ་རྒོད་པོ་བཟོས། དེ་འདྲ་བཟོས་བསྡད་ན་རྩ་དེ་འགུལ་ནས་ཡོད་རེད་གསུངས། རྩ་དེ་འགུལ་འོང་དུས་དེ་ནས་རྩ་འདི་གི་རྣམ་རྟོག་མང་པོ་ཅིག་བསྐུལ་ནས་རྣམ་རྟོག་མང་པོ་སློང་རྒྱུ་རེད་གསུངས་རེད། རྒྱུ་མཚན་དེ་བྱས་ན། མིག་ཟིམ་མེ་ཟེར་ནས་ག་ཟེར། མིག་ཟིམ་མེ་ཟེར་རྒྱུ་དེ་ཤི་རེ། དེ་ནི་རྟགས་ཆེ་ཆུང་ཟེར་ཚད་གཞི་ཞིག་ཡོད་ས་མ་རེད་དེ། གཙོ་བོ་དེ་ཆེད་དུ་བསྟན་ནས་མིག་བགྲད་བསྡད་པ་དང་། ཆེད་དུ་བསྟན་ནས་མིག་ས་བསྟན་ནས་མིག་བཙུམ་བསྡད་པ་དེ་མ་ཡིན་པ། ཁོ་ཕར་རང་བྱུང་གི་ཐོག་ལས་ཡོད་པ་དེ་ལས་མིག་འབྱེད་འཛུམ་ག་ཚད་རེད་འདུག་ན་དེའི་ཚད་བཟོ་ནས་དེ་མིག་ཐོག་གི་ཐོག་ཏུ་ཕར་བལྟ། ད་དེ་འདྲའི་དགོས་ཡང་དེ་རླུང་དེ་ཡང་སྣ་ནང་དུ་གཙོ་ཁ་བཙུམ་ནས་སྣ་ནང་དུ་ཕར་གཏོང་རྒྱུ་དེ་གཙོ་མི་བཟོ་བ། དབུགས་དེ་གཙོ་ཁ་ནང་ནས་ཕར་འོང་དེ་བཟོ་ལེ་ཡིན་ན་དེ། ཁ་དབུགས་འདྲ་དེ་ཕར་འགྲོ་འོང་། རླུང་གཙང་མ་དེ་ཚུར་འོང་། དེ་འདྲ་བཟོ་མི་བཟོ་ལེ། དེ་གི་རང་ཤུགས་ཀྱིས་ཕན་གྱི་ཡོད་ས་རེད། དེ་ཡིན་དུས་ད་དེ་འདྲའི་བཟོ་ལུས་མི་གཡོ་བ་ཟེར་ནས་དེ་དེ་ཟེར་དེ་བཟོ་འོང་དུས་དེ་ནས་སེམས་མ་ཡེངས་པ་ཟེར། སེམས་དམིགས་རྟེན་གྱི་སྟེང་དུ་བཞག་དེ་དྲན་ཤེས་ཉིད་ཀྱི་ཚུལ་ནི་སེམས་མ་ཡེངས་པ་དེ་བཞིན་གནས་བཞི་ཟེར། རྟེན་མི་འགུལ་བ། ལུས་མི་གཡོ་བ། མིག་གི་རྫི་མ་མི་སྐྲག་པ། དེ་ནས་དེ་བཞིན་དུ་ལས། སེམས་གཞན་དུ་མ་ཡེངས་པ་ཟེར་གནས་བཞི་ཟེར། དེ་ནས་མཇུག་མཐར་གསུམ་སྟེ། ཁ་སང་བཤད་དེ་དང་པོ་སྒྲིམ་པ་དེ་ལས་ཐ་མ་རང་སོར་བཟུང་བ། ད་འདི་ཚོ་ཚང་མ་གི་སྔོན་འགྲོ་ལ་ཉི་མ་རེ་བཞིན་དུ་དང་པོ། མདུན་གྱི་ནམ་མཁའ་ལ་ཁ་སང་བཤད་པ་དེ་ལ་སྐྱབས་འགྲོའི་ཚོགས་ཞིང་བསམ་དང་། དེ་ལ་དད་པ་དང་མོས་གུས་བཅོས་མ་མ་ཡིན་པ་བཟོ། སྐྱབས་འགྲོ་བཟོ། དེ་ནས་སྐྱབས་འགྲོ་མཐར་ཐུག་གསོལ་འདེབས་སྨོན་ལམ་ཡིད་ལེགས་པར་ཁུར་ཐུབ་ཀྱི་བར་དུ། དེ་ནས་དེ་འདྲ་བཟོ་ནས་བློ་ཆོས་སུ་འགྲོ་བ། ཆོས་ལམ་དུ་འགྲོ་བ། ལམ་འཁྲུལ་བ་སེལ་བ། འཁྲུལ་སྣང་ཡེ་ཤེས་སུ་འཆར་བ་དང་། དེ་བཞིན་དུ་ལ་བདག་གི་རྒྱུད་ལ་ཆོས་མིན་གྱི་རྣམ་རྟོག་སྐད་ཅིག་མ་ཙམ་མི་ཤར་བ་ལ་སོགས་པ་དང་དེ་འདྲ་གི་གསོལ་འདེབས་སྨོན་ལམ་གནད་དང་གནད་ལ་འཁེལ་བ་སེམས་དང་འདྲེས་ཤོག་ཁ་ཟེར་མི་འདྲ་དེ་འདྲ་བཟོ་ནས་དེ་སྔོན་འགྲོ་འདྲ་དེ་དག་རྒྱུད་ཚོ་ཡག་པོ་དུས་ཐུབ་མི་ཤེས་དེ་བཟོ་རྒྱུ་དེ་གལ་ཆེ། དེ་ཡིན་དུས་དད་པ་དང་མོས་གུས་དེ་ནས་གསོལ་འདེབས་དེ་ཡག་པོ་བཟོ་ནས་དེ་ནས་རང་གི་རྒྱུད་དེ་དེ་ནས་ཆོས་ལ་ཕར་འདྲེས་ཐུབ་པ་འདྲ་ཅིག་དེ་ནས་བསམ་པ་དེ་ཕར་མོས་གུས་དང་དད་པའི་ངོ་བོ་འདྲ་ཅིག་ལས་དེ་ནས་འཇུག་དོ་རུ་བཟོས་འོང་ན་དེ་ནས་ཞི་གནས་དེ་གི་རྟེན་ཡང་མི་སྤྲང་མི་རེད་ཚ་ལ་རེད་འདུག་དེ་བཟོ་དེ་ནས་རིམ་གྱིས་དང་པོ་སྒྲིམ་པ་འདི་ལ་ཐ་མ་འཇོག་ཟེར་དེ་ཞི་གནས་ཀྱི་འོག་ཐབས་གསུམ་ཟེར། དེ་གསུམ་བཟོ་ནས་རིམ་པ་བཞིན་དུ་སྒོམ། དེ་ནས་དྲན་ཤེས་ཀྱིས་དེ་འདྲ་ས་ར་ཚོ་དུས་རྒྱུན་བཟོ་འོང་དུས་ད་ཉམས་མྱོང་ག་འདྲ་སྐྱེ་འོང་ལེ་ཡིན་ཟེར་ན། དེ་ལྟར་བསྒོམས་པས་ཉམས་མྱོང་སྐྱེ་ཚུལ་གསུངས་རེད། རིམ་པ་ལྔ་འབྱུང་སྟེ། ཉམས་མྱོང་སྐྱེ་སོང་གི་རིམ་པ་ལྔ་ཡིན་ཟེར། འདི་རིམ་པ་ལྔ་ཞིག་མཐའ་གཅིག་ཏུ་ངེས་པ་ཟེར་ཡོད་ཡིན་ས་མ་རེད། དེ་ཡིན་དུས་ལ་རིམ་པ་ཡིན་མིན་སྣ་ཚོགས་ཤིག་ནང་གི་ཡོད་སོང་། དེ་ཡིན་དུས་ལྔ་དེ་གང་ཟེར་ན་གནས་པ་དང་པོ་རི་གཟར་གྱི་འབབ་ཆུ་ལྟ་བུ་ཟེར་མི་འདུག་དང་། དེ་བཞིན་དུ་ལས་གནས་པ་གཉིས་པ་གཅོང་རོང་དོག་པའི་འབབ་ཆུ་ལྟ་བུ་ཟེར་མི་འདུག་དེ་བཞིན་དུ་ལས་དེ་ནས་གནས་པ་གསུམ་པ་དེ་ལུང་པ་ཕུ་གསུམ་གྱི་རྫིང་ཆུ་ལྟ་བུ་ཟེར་མི། གནས་པ་བཞི་པ་དེ་རྒྱ་མཚོ་རྦ་རླབས་དང་བཅས་པ་ལྟ་བུ། གནས་པ་ལྔ་པ་རྒྱ་མཚོ་རླབས་དང་བྲལ་བ་ལྟ་བུ་སྟེ། ད་དེ་འདྲ་གི་སྐབས་བཞི་འདྲ་ཅིག་ཡོད། དེའི་ནང་ནས་གནས་པ་དང་པོ་རི་གཟར་གྱི་འབབ་ཆུ་ལྟ་བུ་ཟེར་རྒྱུ་དེ་རྣམ་རྟོག་གཅིག་རྗེས་ལ་གཅིག་རྒྱུན་མི་འཆད་པ་དེ་འདྲ་ཞིག་གཅིག་སླེབས་འོང་དུས། ད་རེས་ཀྱི་སྐབས་དེ་ཁ་སང་བཤད་འདུག་དེ་རེད། རྟེན་མེ་ཏོག་ལྟ་བུའི་སྟེང་དུ་ཡིད་མིག་རླུང་གསུམ་རྩེ་གཅིག་ཏུ་གཏད་ནས་དེ་གི་སྟེང་དུ་བློ་དང་པོ་བསྒྲིམས་ནས་ ཡུལ་གཞན་དུ་ཡེངས་མི་བཅུག། དེ་ནས་བར་དུ་དེའི་ངོ་བོ་ལའང་མི་ལྷོད། ཐ་མ་རང་སོར་བཟུང་བ་སྟེ། དེ་ནས་དམིགས་རྟེན་དང་། རང་གི་དམིགས་པ་རྟེན་དུ་གྱུར་པའི་ཏིང་ངེ་འཛིན་སེམས་གཉིས། དེ་ནས་ཕར་འཕྲོས་ནས་གནས་ཐོན་ནས་འཕྲོས་ནས་ཕྱོགས་མེད་གནས་འོང་དུས་དེའི་སྟེང་དུ་བཟོ་བཅོས་མི་བྱ་བར། དེ་ནས་བློ་མ་བཅོས་པ་ལྷན་ནེ་བཞག་ནས་དེ་འདྲ་བྱས་ནས། དེ་ནས་དྲན་ཤེས་ཀྱིས་ཚོགས་ནས། ད་དེ་འདྲ་འདྲ་བྱས་ནས་བཞག་འོང་དུས། དེ་ཉམས་དེ་དང་པོ་དེ་འདྲ་སླེབས་འོང་ནི་རེད་གསུངས་རེད། དྲན་ཤེས་ཤེས་བཞིན་གྱིས་དེ་འདྲ་བྱས་ནས་བྱ་ར་བྱས་ནས། ནི་རང་གི་བློ་དམིགས་རྟེན་གྱི་སྟེང་དུ་ལྷན་ནེ་གནས་ཨེ་འདུག་མི་འདུག་ལྟ་ནས་དེ་འདྲ་སྦྱོང་སོ་སོ་ནས་དེ་འདྲ་བྱས་ལྟ་འོང་དུས། རྣམ་རྟོག་གཅིག་གི་རྗེས་ལ་གཅིག་རྒྱུན་མི་ཆད་པ་མང་པོ་ཅིག་དེ་འདྲ་བྱས་ནས་རྒྱུག་བསྡད་ལེ་འདྲ་ཅིག་རིག་འོང་ནི་རེད་གསུངས། རིག་འོང་རྒྱུ་རེད་གསུངས་རེད། དེ་འོང་དུས་སྒོམ་ཆེན་བློ་ཆུང་དང་ད་སྒོམ་མི་ཤེས་པ་འདུག། རྣམ་རྟོག་ཆུང་ཆུང་རེད་མི་ཟེར། དེ་ནས་རྣམ་རྟོག་མེད་པའི་དམིགས་རྟེན་གྱི་སྟེང་དུ་རྩེ་གཅིག་ཏུ་གནས་པ་དེ་འདྲ་འོང་རོགས་བྱེད་ས་མ་རེད་དྲན་ནས་སྒྱིད་ལུག་ནས་ད་གནས་ཀྱི་འཇོན་ས་མ་རེད་བ་ས་མ་རེད་དྲན་ནས་དེ་འདྲ་དྲན་འོང་ནི་རེད། རེད་དེ་དེ་ནི་རྣམ་རྟོག་ངོས་ཟིན་གྱི་ཉམས་ཞེས་བྱ་བ། སྔར་རྣམ་རྟོག་ངོས་མ་ཟིན་པ་ལ་སྒོམ་བྱས་པས་རྣམ་རྟོག་གི་རྐུན་པོ་ངོས་ཟིན་པ་ཡིན་པས་ན། དེ་ནི་སྒོམ་པ་ལ་བརྟེན་ནས་ཅུང་ཟད་སེམས་ལ་ནུས་པ་འདྲ་ཅིག་ཡོད་འོང་བའི་རྟགས་ཡིན་དུས་ལས། སྒོམ་ཤེས་པའི་སྔ་ལྟས་ཡིན་ནོ་ཞེས་སྤྲོ་བ་བསྐྱེད་ནས་དེའི་རྒྱུན་བསྒོམས་པས། ད་དུས་རྒྱུན་དེ་ནས་རང་གི་བློ་ལ་དེ་ནས་དྲན་ཤེས་ཀྱིས་མི་ཚོགས། དེ་ནས་ཚ་ར་ལྡང་ཉེན་འགྲོ་མ་སོང་ན་དེ་ནས་སྣེ་གཅིག་མ་བཟོད་ནས་ཅིག་བཞག་དགོས་ཁ་བྱས་ན། ནས་ཁ་སང་ཞུས་པ་བཞིན་དུ། ཁོ་རང་ཡིན་སོང་ཡིན་དང་མ་ཡིན་སོང་ཡིན་དང་ཅི་དྲན་བསྡད་ཡོད། སྣེ་གཅིག་མི་ཤེས་ལས་ཁོ་རང་དུས་ས་དེ་འདྲ་ཞིག་ན་འགྲོ་ཚར་མི་འདྲ་ཅིག་རེད་མིན་ཟེར། དེ་ནས་དང་པོ་འདི་དྲན་དེང་སང་འདི་དྲན། འདི་འདྲ་འདི་འདྲ་རེད་དེ་དྲན་ནས་རང་གི་བསམ་པ་གི་ཐོག་ནང་ལ་བདག་བཟུང་དང་སྣེ་གཅིག་མེད་མི་ཞིག་རེད་ན་དང་པོ་དེ་འདྲ་རེད་བསྡད་ཡོད་དུས། དྲན་ཤེས་ཀྱིས་ཡག་པོ་ཅིག་ཚོགས་ཐུབ་འོང་དུས་ལས། དེ་སྤྱིར་བཏང་རང་གི་བསམ་པ་དེ་ག་འདྲ་དྲན་འདུག་རང་གི་བློ་དེ་ཡུལ་ག་འདྲ་ཅིག་ལ་གཏད་འདུག་དེ་ནས་དགེ་སེམས་དང་མི་དགེ་བའི་སེམས་སོགས་སེམས་བྱུང་གི་རིགས་གང་དང་གང་ཞིག་རྒྱུན་ཆགས་སུ་འོང་བསྡད་འདུག་བལྟས་ནས་དེ་འདྲའི་བཟོ་ནས་རང་གི་ཤེས་རྒྱུད་དེ་ལ་ཕར་སྦྱོང་བལྟས་བལྟས་ཀྱི་བཟོ་ནས་དེ་འདྲ་བྱས་ནས་ཅིག་བལྟ་འོང་དུས་དེ་ཚོ་རེ་རེ་བཞིན་དུ་གསལ་པོ་བྱས་ནས་ཚུར་ངོས་ཀྱིས་ཟིན་འོང་ཁ་བྱས་ན། དེ་ལྟར་སྤྱིར་བཏང་གནད་ཆེན་པོ་རེད། གོང་དུ་ཉེས་པ་ལྔ་ངོས་ཟིན་དགོས་ཟེར་འདུག་འདུ་བྱེད་ཀྱི་བསྟེན་དགོས་ན་ཉེས་པ་ལྔ་ངོས་མ་ཟིན་ན་བསྟེན་ཐབས་མེད་རེད་འདུག་ལས། དེ་འདི་ཡང་རྣམ་རྟོག་དེ་ངོས་ཟིན་འོང་ནི་གི་རྟགས་ཅིག་ཡིན་འདུག་ལས། གང་ལྟར་བློ་ཡག་ཤེས་འོང་ནི་གི་རྟགས་ཅིག་རེད་ཡོད་ལ་རེད་གསུངས་ལ། དེ་ཡིན་དུས་སྤྲོ་བ་བྱས་ནས་དེའི་རྒྱུན་བསྒོམས་པས་གསུངས། དེ་ནས་གནས་པ་གཉིས་པ་གཅོང་རོང་དོག་པའི་འབབ་ཆུ་ལྟ་བུ། རེས་འགའ་རྣམ་རྟོག་ཞི་མར་སོང་ལ། རེས་འགའ་རྣམ་རྟོག་ཐོ་ལེ་བ་དེའང་རྣམ་རྟོག་མི་སེམས་ནས་ལྷན་ནེ་འདི་སྟེང་གི་འདི་ཅུང་ཟད་གནས་འགྲོ་བ་དང་། ད་འདི་ལས་དང་པོ་པའི་སྐབས་སུ་གནས་ཟེར་གྱི་དེ་ཡུན་རིང་ཡུན་རིང་དང་པོ་ཉིད་ནས་གནས་ཤེས་པ་དེ་ཡིན་དུས་ལས་དམིགས་རྟེན་གྱི་སྟེང་དུ་ལ་དེ་འདྲའི་བློ་ཕར་བཞག་ནས་ལྷན་ནེ་དེ་འདྲ་ཟེར་དགའ་འོང་དུས་ལས། རྟོག་པ་རགས་པ་དེ་གིས་མ་བསླད་པའི་དེ་ནས་ཤེས་པ་གསལ་ཙམ་གྱི་སྟེང་དུ་ལྷན་ནེ་དེ་སྐར་ཆ་རེ་རེ་སྐར་ཆ་གཉིས་རེ་གསུམ་རེ་བཞི་རེ་ལྔ་རེ། དེ་ནས་རིང་འོང་ན་སྐར་ཆ་10་རེ། དེ་ནས་སྐར་མ་ཕྱེད་ཀ། དེ་ནས་ཇེ་རིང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 ་ཟེར་མི་འགྲོ་ཟེར་ན་དེ་འདྲ་ཟེར་ན། ཕར་ལོག་འགྲོ་རྒྱུ་མ་གཏོགས་པ། དང་པོ་ནས་དེ་ནས་སྐར་མ་རེ་རེ་གཉིས་རེ་ཟེར་མི་དེ་འདྲ། དེ་ནས་གནས་རོགས་བཟོ་ཤེས་ཡོད་མ་རེད་དེ། དེ་ནས་འདི་གི་ཆོས་དང་འདི་ལྟར། རེས་འགའ་རྣམ་རྟོག་ཞི་མར་སོང་བ་ལ་རེས་འགའ་རྣམ་རྟོག་ཐོ་ལེ་བ་སྟེ། སྐོར་རེ་གནས་བསྡད་ལ་འགྲོ་རྣམ་རྟོག་སྐྱེ་བསྡད་ལ་འགྲོ་སྐོར་ལ་འབྱུང་བསྡད་ལ་འགྲོ་དེ་འདྲ་རེ་ནས། རེས་འགའ་རྣམ་རྟོག་ཐོ་ལེ་བ་རེ་འབྱུང་འབྱུང་སྟེ་དེ་ནི་རྣམ་རྟོག་ངལ་གསོ་བའི་ཉམས་ཞེས་བྱ་བ་ཡིན་ནོ་གསུངས། དེ་ཡང་སྒོམ་པ་ལ་བརྟེན་ནས་ནུས་པ་ཅིག་ཐོན་འོང་བའི་རྟགས་རེ་ཡོད་ལ་རེད་གསུངས། དེ་ནས་གོང་གི་རྣམ་རྟོག་མང་པོ། རྣམ་རྟོག་རྐུན་པོ་ངོས་ཟིན་པ་ཡིན་ཟེར་འདུག་དེ་གི་སྐབས་ཀྱི་རྣམ་རྟོག་འོང་རྒྱུ་དང་རྣམ་རྟོག་ཁོ་རང་ཞི་གནས་ཀྱི་མ་རེད། དེ་སྤྱིར་བཏང་བྱས་ན། དེ་ནས། དེ་ལ་གཉེན་པོ་བསྟེན་པའི་སྒོ་ནས། དམིགས་རྟེན་གྱི་སྟེང་དུ། དེ་ནས་རྟོག་པ་ཉེ་བར་ཕར་ཞི་ཐུབ་ཐབས་ཀྱིས་བཟོ་ནས། དེ་གཉེན་པོ་བསྟེན་དགོས་ས་ཅིག་རེད་དེ་ཡོད་རེད་དེ། དེ་ནས་སྤང་བྱ་ཁག་ཅིག་དེ། སྤང་བྱ་རགས་རིམ་ཚོ་ཞིག་ཕར་འགག་འོང་དུས་ལས། དེ་ནས་གཉེན་པོའི་སྟོབས་ཀྱིས་སྤང་བྱ་རགས་རིམ་འགའ་ཞིག་འགག་འོང་དུས། དེ་མཚམས་ལས་བཤད་རྒྱུ་གི་སྤང་བྱ་ཚོ་ཅིག་ཚུལ་དུ་འགྲོ་ཟེར་ནས་མངོན་དུ་འབྱུང་འོང་གི་ད་དེ་འདྲ་ཡིན་དུས། ད་འདི་རྣམ་རྟོག་ངལ་གསོ་གི་ཉམས་ཟེར་རྒྱུ་དེ་རྣམ་རྟོག་དེ་ཚོ་ཚང་མ་དེ་སྤྱིར་བཏང་བྱས་ན། ཞི་གནས་ཀྱི་སྐབས་ཀྱི་ཕར་ཞི་འགྲོ་རྒྱུ་གི་ཆ་དེ་རེད་དེ་ཡོད་རེད། ཞི་བཅུག་དགོས་རྒྱུ་གི་ཆ་དེ་རེད་དེ་ཡོད་ལ་རེད་དེ། དེ་ནས་འདི་བར་མཚམས་ཆེ་ཞིག་ཆེ་ཞིག་ཟེར་མི་འདྲ་དེ་འདྲ་རེད་ཅེས་ལབ་འོང་དུས་དཔེར་ན་ད། མགར་མིའི་འཁོར་ལོ་ཅན་འདི་འདྲ་ཟེར་ནས་མྱུར་པོ་ཙམ་ཅིག་ཟེར་ནས་འདི་འདྲ་ཟེར་ནས་གཅིག་བསྐོར་བ་ལས་ཡིན་ན་བར་མཚམས་དེ་རེད་མ་རེད་དུས་ལས་དེ་ཆད་དེ་ལ་འདྲ་ཅིག་མང་པོ་ཅིག་འོང་མ་རེད། དེ་དེའི་ཚེ་ཟེར་འདི་འདྲ་ཞིག་ཅིག་བསྐོར་འོང་ལས་ཡིན་ན་དེ་ཁོ་གཅིག་གི་རྗེས་ལ་གཅིག་དེ་དེ་འདྲ་ཞིག་སོང་དེ་ལ་འདྲ་བྱུང་དགོས་སོང་ངོ་མ་བཟོས་ན་དེ་དེ་མ་རེད་འོང་ལས་ཀྱི་རྟགས་འདྲ་ཅིག་རེད་འོང་རེད་ལས། དེ་འདྲ་རེད་འོང་དུས་རྣམ་རྟོག་དང་དུས་རྒྱུན་མྱུར་བོ་ཅིག་བྱས་ནས་འགྲོ་འདུག་ཤོད་དུས་ལ་ད་བར་མཚམས་བར་མཚམས་འདྲ་ཅིག་ཆད་འོང་ན་དེ་ནི་རྣམ་རྟོག་ངལ་གསོ་བའི་ཉམས་ཞེས་བྱ་བ་ཡིན་ནོ། ཡང་སྔ་མ་ལྟར་དུ་རྣམ་རྟོག་གི་དབང་དུ་མི་བསྔོ་བར་དམིགས་རྟེན་གྱི་སྟེང་དུ་བློ་ཚུར་ལེན་ནས། དམིགས་རྟེན་གྱི་སྟེང་དུ་དང་པོ་སྒྲིམ་བར་དུ་ལྷོད་ཐ་མ་ལ་སོ་སོ་ཟེར་མི་འདུག་ཟེར་ནས་དེ་འདྲ་བྱས་ནས་བསྒོམས་ནས་ཡང་དེའི་རྒྱུན་བསྒོམས་པས། གནས་པ་གསུམ་པ་ལུང་པ་ཕུ་གསུམ་གྱི་རྫིང་ཆུ་ལྟ་བུ་ཟེར། ལུང་པ་ལུང་མདའ་འདྲ་ད་ལུང་པ་གསུམ་ཡོད་འདུག་ས་གཅིག་དེའི་མདའ་དེ་ནང་ལ་རྫིང་བུ་གི་ཆུ་གཅིག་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 བྱས་ན། ལུང་པ་གཅིག་ནང་ནས་མེད་ན་གཅིག་ནང་ནས་དེ་ནས་ཆུ་རྙོག་མ་དེ་འདྲ་སླེབས་དེ་འདྲ་བཟོ་འོང་དུས་འགལ་རྐྱེན་གྱིས་དཀྲུག་འོང་དུས་ནི་ཆུ་དེ་རྙོག་འགྲོ་མ་རེད། འོ་དེ་གསུམ་ཁ་གི་ནང་དུ་ཆུ་དྭངས་མ་དེ་འདྲ་འབབ་ཀྱི་འོང་དུས་ལ་ནི་རྫིང་བུ་ཁོ་རང་ཡང་ཆུ་གཙང་མ་བྱས་ནས་གནས་བསྡད་པ་ལྟ་བུ་དེ་དེ་འདྲ་ཟེར། དེ་བཞིན་དུ་ལུང་པ་ཕུ་གསུམ་གྱི་རྫིང་ཆུ་ལྟ་བུ་འགལ་རྐྱེན་གྱིས་མ་དཀྲུགས་པའི་ཚེ་ན་སེམས་ཞི་མར་གནས་པ་ཉམས་ཞེས་བྱ། རྐྱེན་ཅུང་ཟད་བྱུང་ཚེ་ན་ཡང་སེམས་གནས་སུ་མི་སྡོད་པ་སྟེ། དེ་ནི་རྣམ་རྟོག་ཐང་ཆད་ཀྱི་ཉམས་ཞེས་བྱ་བ་ཡིན་ནོ། དེ་ནས་ཡང་དེ་གིས་དེ་ནས་ཞི་གནས་ལ་མི་དགའ་བ་དེ་འདྲ་བཟོ་མི་བཞག་པ་དང་། དེ་ནས་ཡང་ད་ཅི་འཇོན་ཡིན་ས་མ་རེད་དྲན་ནས་དེ་ལ་སེམས་ཞུམ་མི་བཞག་སྒྱིད་ལུག་པར་མི་བྱ་བ། སླར་ཡང་དེ་ཡི་རྒྱུན་བསྒོམས་པས་གནས་པ་བཞི་པ་རྒྱ་མཚོ་རླབས་དང་བཅས་པ་ལྟ་བུའོ། རྒྱ་མཚོ་རྦ་རླབས་དང་བཅས་པ་ལྟ་བུ། རྐྱེན་རྣམ་རྟོག་གི་རྦ་རླབས་ཅི་བྱུང་ཡང་། གཉེན་པོ་དྲན་འཛིན་ཅུང་ཟད་བྱས་པས་རང་ཡལ་དུ་འགྲོ་བ་དེ་འདྲའི་གཉེན་པོ་དྲན་འཛིན་བསྟེན་སྟངས་དེ་ལ། ལམ་འབྲས་རྣམ་གསུམ་ནང་ནས་བསྟེན་སྟངས་གཉིས་གསུངས་པ་རེད། བསྟེན་སྟངས་གཅིག་དེ་རྣམ་རྟོག་གི་རང་ཡལ་ལྟ་བ་ཟེར་གྱི་རེད། རྣམ་རྟོག་གི་རང་ཡལ་ལྟ་བ་ཟེར་དུས། དཔེར་ན་ད་དམིགས་རྟེན་མེ་ཏོག་ལྟ་བུའི་གི་སྟེང་དུ་ལ་རང་གི་སེམས་དེ་དེ་འདྲ་ཟེར་ལྷན་ནེ་ཡོད་པ་དེ་ཡང་རྟོག་པ་རྣམ་རྟོག་གི་ཐོལ་གྱིས་དེ་འདྲ་བཤད་འོང་ན། རྣམ་རྟོག་དེ་རྗེས་དེད་མི་བཞག་པ། རྣམ་རྟོག་ཁོ་རང་ལས་ཕར་བལྟས་ནས་དེའི་ངང་དུ་བློ་ལྷན་ནེ་བཞག་འོང་དུས། རྣམ་རྟོག་རང་ཉིད་རྦ་རླབས་རྒྱ་མཚོའི་ཀློང་དུ་ཞི་བ་བཞིན་དུ་རྣམ་རྟོག་གི་ཆ་དེ་མི་རྟོག་པའི་ངང་དུ་ཉལ་གྱིས་བྱིང་འགྲོ་བའི་གི་ཚུལ་ཏེ། ད་ལུགས་གཅིག་དེ་རྣམ་རྟོག་གི་རང་ཡལ་ལྟ་ཟེར་འདིར། དེ་འདྲའི་བཟོས་བསྡད་ན་ཡང་ད་དུང་རྒྱུན་མ་ཆད་པ་འོང་དུ་མ་གཏོགས་ན། དེ་ནས་དམིགས་རྟེན་གཞན་མ་ཅིག་ལ་ངལ་གསོ་བ་དེ་བློ་སྦྱོང་གི་ཚུལ་དང་འདྲ། ཡང་མིན་ན་དེ་མིན་ས་ཅིག་དེ་ནི་སྙིང་རྗེ་འདྲ། མི་རྟག་པའི་གོ་བ་འདྲ་ཅིག་དེ་འདྲ་ཅིག་ལ་ཕར་བསམ་བློ་གཏོང་ནས་རེ་ཞིག་ངལ་གསོ་ནས་བྱས་ན་དེ་འདྲའི་བཙན་ཚུགས་ཙམ་དེ་ན་དགོས་པ་མི་འདུག་ནས་དེ་འདྲའི་བཟོ་དགོས་རེད་ཟེར་དེ་འདྲ་སོང་། ད་འདི་ནང་ལས་འདི་རྗེ་རེད་མདའ་བ་ཆེན་པོ་གིས་དེ་ནི་དེ་དབུ་མའི་ལྟ་ཁྲིད་དུས་ཚོད་ཀྱི་ནང་དུ་ན་ར་གསུངས་འདི་ལ་ཡུན་ཐུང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 ་བཟོ་དགོས་གསུངས་པ་རེད། དེ་དེ་འདྲ་ཡིན་ས་རེད་དེ་ཡུན་ཐུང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 ་ཟེར་གཙང་མ་ཅིག་བཟོ། དེ་ནས་ཅི་ཡིན་འདི་ཡིན་འདི་མེད་མི་ཡིན་མ་ལགས་ཀྱི་ངང་དུ་ན་ལ་ཡུན་རིང་པོ། དེ་ནས་ཐ་མའི་ཐོག་མའི་སེམས་མི་འདྲ་དེ་འདྲ་ཞིག་ནས་ཡོད་མི་ཡོད་པ་གཙང་སོང་སོང་ཅིག་བཟོ། དེ་ནས་དྲན་ཤེས་བཞིན་གཉིས་ཀྱི་དྲོད་དེ་མ་ཚད་ཡར་མ་བཅུག་པ། དེ་ནས་བཟོ་ནས། དེ་ནས་ཅི་ཡིན་འདི་ཡིན་མེད་མི་གི་ངང་དུ་ཅི་ཡང་མི་བསམ་པའི་ངང་དུ་ལས་ཅི་དྲན་འདི་དྲན་མེད་པའི་གི་ངང་དུ་ལ་ཕར། དེ་ནས་མ་བཅོས་ལྷན་ནེ་བཞག་དགོས་ཀྱི་དེ་འདྲ་མ་ཡིན་པ། དྲན་ཤེས་ཀྱི་རང་གི་ཤེས་བརྗོད་དེ་ས་ལས་ངོས་ཟིན་པ་ཞིག་ད་དེ་འདྲ་དགོས་སོང་། དེ་ཡིན་དུས་དེ་རྣམ་རྟོག་གི་རྦ་རླབས་ཅི་བྱུང་གཉེན་པོ་དྲན་འཛིན་ཅུང་ཟད་བྱས་པས་རང་ཡལ་དུ་འགྲོ་བ་སྟེ་རྣམ་རྟོག་འདུ་བྱེད་པའི་ཉམས་ཞེས་བྱའོ། འདུ་བྱེད་པའི་ཉམས་ཡིན། སླར་ཡང་དེའི་རྒྱུན་བསྒོམས་པས་གནས་པ་ལྔ་པོ་རྒྱ་མཚོ་རླབས་དང་བྲལ་བ་ལྟ་བུ་སྟེ་ཡུལ་གྱི་རྐྱེན་ཇི་ཙམ་བྱུང་ཡང་གཉེན་པོ་དྲན་འཛིན་གྱི་འབད་པ་ཆེར་མི་དགོས་པ། རང་གི་ངང་གིས་ཏིང་ངེ་འཛིན་ལྷུག་པར་བྱ་བ་སྟེ་རྣམ་རྟོག་མངོན་པར་འདུ་མི་བྱེད་པའི་ཉམས་ཞེས་བྱའོ་གསུངས། དེ་ལྟར་ཕྱི་མ་གཉིས་ནི་མདོ་སྡེ་རྒྱན་ལས། དེ་ནས་སྡོམ་བརྩོན་ཅན་གྱིས་ནི། སེམས་ལ་མངོན་པར་འདུ་བྱེད་ཀྱི། རང་གི་ངང་གིས་འགྱུར་བ་ཐོབ། དེ་གོམས་པ་ལས་འདུ་མི་བྱེད་ཅེས། སེམས་གནས་པའི་ཐབས་དགུ་དང་ཡིད་ལ་བྱེད་པ་11་བཤད་པས། འབད་རྩོལ་དང་བཅས་པའི་ཡིད་ལ་བྱེད་པ་ཞེས་པ་དང་འབད་རྩོལ་མེད་པའི་ཡིད་ལ་བྱེད་པ་ཞེས་པའི་ཉམས་དེ་སླེབས་པ་ཙམ་ཡིན་ལ། དེ་ཡི་རྒྱུན་བསྲིངས་ནས་བསྒོམས་པས་དེ་ནས་དེ་ཡི་ལུས་དང་སེམས་ཤིན་ཏུ་སྦྱངས་པ། ལུས་སེམས་ཤིན་སྦྱངས་ཟེར་རྒྱུ་དེ། ཞི་གནས་དེ་ཡང་མོ་གནས་ལུགས་ལ་སོང་དེ་དེ་འོང་ན་སེམས་རང་ལུགས་ཀྱི་སེམས་ཀྱིས་ནི། རྨུགས་པ་དང་ལེ་ལོ་དང་། དེ་སོགས་ཀྱི་སྒྲིབ་འདུག་རྒྱུ་དེ་ལས་གྲོལ་འོང་དུས་ལས། སེམས་དེ་རང་ལུགས་ཁོ་སེམས་རྣམ་ཤེས་དེ་དྭངས་ཆ་ཅན་གྱི་སླེབས་འོང་རྒྱུ་རེད། དེ་ནས་སེམས་ཁམས་དེ་དྭངས་ཆ་ཅན་གྱི་སླེབས་འོང་དུས་ལུས་ཁམས་དེ་རང་ལུགས་ཀྱི་ལུས་པོ་ཚོ་ཡང་པོ་ཟེར་ནི་འདྲ་རེད་ནས། ད་ལུས་སེམས་ཤིན་སྦྱངས་ཟེར་དུས་ལུས་ཤིན་ཏུ་སེམས་ཤིན་ཏུ་སྦྱོང་བ་ཟེར་རྒྱུ་དེ། གཏོང་ན། དམིགས་པ་དགེ་བའི་དམིགས་པ་གང་འདྲ་ལས། དེ་ནས་བཞག་དགོས་ན་དེ་དེ་འདྲ་ཞིག་གཏོད་ཐུབ་པ། དེ་ནས་བཞག་ན་ཡུན་ག་ཚད་ཅིག་ལ་བརྟན་པོ་ཞིག་ནས་བཞག་དགོས་ན་བཞག་ཐུབ་ནས་ཟེར་རྒྱུ་དེ། གཏོང་འགྲོ་བཞག་བསྡད་ཀྱི་ཚུལ་དེ་ལ། ཅི་འདྲའི་བཟོས་བསྡད་ན་ཁ་ཡག་པོ་ཉན་འདོད་མེད་ཀྱི་ཆོས་དང་འདྲ་འདྲ་ཅན་གྱི་དེ། རང་གི་བློ་དེ་རང་གི་ག་ནས་ག་ན་ཁྲིད་ག་འདྲ་ག་འདྲ་ཞིག་ནས་བཞག་དགོས་ན། དབང་ཆ་ཆེན་པོ་འདྲ་ཅིག་རང་དབང་འདྲ་ཆེན་པོ་ཅན་གྱི་རེ་བ་ཅིག་ཅན་གྱི་ལོག་འོང་ན། སེམས་ཤིན་སྦྱངས་ཟེར་འདུག་ལུས་ཤིན་སྦྱངས་ཟེར་རྒྱུ་དེ་དེའི་སྟོབས་ཀྱིས་ལུས་ཤིན་པར་ལྟ་དུ་ཡོང་བ་ཟེར། གང་ལྟར་ཚུར་ལུས་པོ་ཡོང་ས་ས་རེད། དྭངས་སིང་སིང་ཁམས་དྭངས་པོ་རེད་ནས་ད་དེ་འདྲ་རེ་འོང་རྒྱུ་དེ་རེད། དེ་ཡིན་དུས་ཤིན་ཏུ་སྦྱངས་པ་ཆེས་ཐོབ་ནས་ཡིད་ལ་བྱེད་དང་བཅས་ཞེས་བྱ་ཞེས་པ་ལྟར་ལུས་སེམས་ཤིན་སྦྱངས་ཀྱི་བདེ་བ་ ལུས་ཤིང་པར་ལྟར་དུ་དབྱུང་བ་དང་སེམས་ཏིང་ངེ་འཛིན་ལ་ནང་དུ་བསྐོར་དུ་རུང་བའི་བདེ་བ་ཆེན་པོ་བཤད་ཟེར། དེ་ནས་སྤྱིར་བཏང་ང་ཚོ་དུས་རྒྱུན་སེམས་ཀྱི་ཐོག་ལ་སྡུག་བསྔལ་དང་ན་ཟུག་འདྲ། དེ་ནས་དཀའ་ངལ་འདྲ་མ་ཤེས་ཤེས་ཀྱི་ཆོས་ཙམ་དུ་ཡོངས་སུ་རྫོགས་པ་སྟེ། དེ་ནས་དེའི་རྣམ་གཡེང་འདྲ་དང་། ད་རྟོག་པ་འདྲ་མི་འདྲ་དེ་ཚོ་ཚང་མ་གི་དཀྲུག་འོང་དུས་ལས་དེ་སེམས་དེ་རང་ཤུགས་ཀྱིས་མི་ཤེས་པ་ཅིག་རེད་འོང་གི། དེ་རེད་འོང་དུས་ལས་དེ་ནས་ལུས་པོ་དེ་ཡང་ཉོབ་ནས། ལུས་ལ་ཡང་དཀའ་ངལ་དེ་དེ་འདྲ་ཞིག་ནས་སླེབས་འོང་རྒྱུ་ཅན་ཅིག་ཡིན་དུས་ལས། དེ་ནས་དེ་གི་ལྡོག་ཕྱོགས་ནས་རང་སེམས་རང་གི་ངོས་ཟིན་ནས་རྣམ་གཡེང་དང་རྨུགས་པ་དེ་སོགས་ཀྱི་དབང་དུ་འགྱུར་མ་ཤོར་བ། དེ་ནས་སེམས་དགེ་བའི་དམིགས་པ་ལ་བསྐོར་ཐུབ་མཁན་ཅིག་སླེབས་འོང་ན་སེམས་ལ་བདེ་བ་ཅིག་སླེབས་ཁོ་ཐག་སེམས་ལ་བདེ་བ་ཅིག་དེ་ནས་གནད་སྨིན་ཁོ་རང་མྱོང་རྒྱུ་ཡོད་མཁན་ཅིག་གི་སེམས་ཀྱི་བདེ་བ་ཅིག་དེ་ནས་སེམས་ཀྱི་བདེ་བ་དེ་ཤེས་ནས། དེ་ནས་ད་ལྟ་འདི་གའི་ཏིང་ངེ་འཛིན་ལ་སེམས་དེ་ནང་དོན་དུ་བསྐོར་ཐུབ་མཁན་དེ་དེ་འདྲ་ཅིག་སླེབས་འོང་དུས། དེ་སྤྱིར་བཏང་སེམས་ཀྱི་བདེ་བ་ཟེར་དུས་ཅི་སྟེ། དེ་ནས་ཚད་རིམ་སྣ་ཚོགས་ཡོད་རྒྱུ་རེད། དེ་ཡིན་དུས་ལས། འདི་ཞི་གནས་ལྟ་བུ་མ་ཡིན་ན་ཡང་དཔེར་ན་བདག་གཞན་མཉམ་པ་དང་བརྗེ་བ་སོགས་བྱང་ཆུབ་ཀྱི་སེམས་སོགས་དེ་ཚོ་ཚང་མ་དེ་ཅུང་ཟད་བློ་སྦྱངས་ནས་ད་བརྟན་པོ་གནས་མི་གནས་ཟེར་རྒྱུ་དེ་ཡུན་རིང་སྒོམ་ཐུབ་མ་ཐུབ་རེད། མི་ཚེ་སོ་སོའི་སྐྱེ་བ་ལ་དེ་ནས་ངེས་འབྱུང་སྦྱོང་དགོས་ན་ཡང་། དེ་ནས་དེ་ཚད་ལས་ངེས་འབྱུང་གནད་སྨིན་ཁོ་ཚད་ལྡན་བཤད་ཡིན་ནའང་དེ་ཡུན་རིང་འདུག་རོགས་མི་བྱེད་མི་འདུག་དཔེར་ན་ཚེ་མི་རྟག་པའི་ཁྲིད་ལྟ་བུ་ཅིག་ལས་བློ་སྦྱོང་དེ་འདྲ་བཟོ་འོང་དེ་ཚད་གནད་སྨིན་ཁོ་རང་བློ་ཡག་ཤོར་ཁོ་དེ་འདྲ་སྐར་མ་ཁ་ཤས་ཚོ་ལ་དེ་འདྲ་བྱས་ནས་བློ་རིག་ཏུ་འོང་འདུག་ཅེས་དང་། དེ་ཡུན་རིང་གནས་མི་གནས་ཟེར་རྒྱུ་དེ་ད་བརྟན་ཆ་ཐོབ་མ་ཐུབ་རེད། གནས་སྐབས་གནས་སྐབས་ལ་དེ་ནི་ཁོ་སེམས་ཀྱི་རང་གཤིས་ངོ་མ་འདྲ་དེ་དྲི་མ་གི་ཆ་དེ་མ་ཡིན་པ། དེ་ནི་དད་མོས་གུས་དང་སྙིང་རྗེ་དང་དུས་ཚོད་ངོ་རེ་སོང་དུས། དེ་ནི་རྐྱེན་དེ་ཚོ་དང་འཕྲད་འོང་དུས་དེ་ཚོ་གནད་སྨིན་ཁོ་རང་གཤིས་འདྲ་དེ་མངོན་དུ་ཅུང་ཟད་ཅུང་ཟད་འགྱུར་དེ་འགྱུར་འགྲོ་ཤེས། ཡིན་ན་ཡང་དེ་ཚོ་བདག་པོ་རྒྱལ་མོ་དང་ནི་དེ་ནི་ཡང་རྐྱེན་འོང་གི་ཁོ་དེ་འདྲ་རེད་འགྲོ་རེད་དེ་ལས། དེ་ནས་ལུས་སེམས་བདེ་བ་ཟེར་འདུག་ཀྱང་འདི་ཚོ་ཚང་མ་ཡང་ངོ་མ་དེ་སྔོན་འགྲོ་གི་བློ་སྦྱོང་དེ་ཚོ་ཚང་མ་དེ་སེམས་དང་འདྲེས་ཐུབ་པ་ཅིག་བཟོ་ནས་དེའི་སྐབས་ཀྱི་སེམས་ཀྱི་ཚོར་སྣང་མྱོང་བ་དེ་དང་། དེ་ནས་དེ་མ་ཡིན་པའི་གི་ཁོ་རང་འཇིག་རྟེན་ཆོས་བརྒྱད་ཀྱི་ཆ་ལ་རེ་དོགས་མང་པོ་བཟོ་བསྡད་པའི་གི་སྐབས་ཀྱི་བློ་རིག་གཉིས་པོ་དེ་བསྡུར་བ་ཡིན་ན། དེ་ནས་ཁྱད་ཀྱིས་ཤེས་ཐུབ་འོང་རྒྱུ་རེད། དེ་བཞིན་དུ་བདག་གཞན་མཉམ་བརྗེ་གི་བདག་གཞན་བརྗེ་བའི་དཔེར་ན་དམིགས་པ་དེ་ནི་འོད་ཟེར་དཀར་པོ་ཕར་གཏོང་ནག་པོ་ཚུར་ངོས་ཟེར་མི་དེ་འདྲ་ཅིག་ཚད་མེད་བཞིའི་དམིགས་པ་འདྲ་དང་བདག་གཞན་བརྗེ་བའི་གི་བྱང་ཆུབ་ཀྱི་སེམས་གང་ཐོག་དམིགས་པ་འདི་ཚོ་བཟོ། དེ་ཚོ་ཅུང་ཟད་བཟོས་བཟོས་བསྡད་པའི་གི་དུས་ཡུན་ཅུང་ཟད་ཀྱི་རྗེས་ལྟ་བུ་ལ་ལུས་སེམས་ལ་འགྱུར་བ་གང་འདྲ་གང་འདྲ་ཐུག་དེ་ལྟ་ནི་སོ་སོའི་རྟགས་དེ་འདྲ་བཟོ་ལེ་ཡིན་ན། དེ་ནས་རང་ལ་གཅེས་འཛིན་ཚད་མཐོན་པོ་བཟོས་བསྡད་པ་དེ་ནི་འགྱུར་བ་ཅུང་ཟད་སླེབས་པ་ཙམ་ནས་ཀྱང་། དེ་ནས་སེམས་ལ་བདེ་བ་ཟེར་ན་ད་སེམས་ལ་འགྱུར་བ་ཅིག་ཚོར་བ་ཅིག་བརྒྱ་ཆ་100་འོང་ཤོག་ཤོག་རེད། དེ་ཡིན་དུས་ལས་དེ་ལྟར་ངོས་ཟིན་འོང་ན་དེ་ནི་ད་ལྟ་ཟག་པ་མེད་པའི་བདེ་བའམ་མཉམ་བཞག་གི་བློ་ཟེར་རྒྱུ་དེ་ཚོ་ཚང་མ་དེ་ངོ་མ་དེ་མངོན་དུ་གྱུར་མ་ཐུབ་ན་ཡང་། དེ་ནས་འཕགས་ལམ་ཟེར་བ་དེ། དེ་ནས་སོ་སོའི་རྟོག་པ་ཚང་མ་མེད་སོང་བ་དང་སོ་སོའི་བློ་རིག་འདི་ཡོངས་སུ་རྫོགས་པ་དེ་རྒྱུན་འགགས་ནས་ཅི་ཡང་མེད་སོང་བ་ཙམ་ཞིག་མ་ཡིན་པར། ཡུལ་གྱི་རྐྱེན་དང་འཕྲད་སྟོབས་ཀྱིས་བྱུང་བའི་ཡུལ་ཤེས་འཕྲད་པའི་བདེ་བ་དེ་མ་ཡིན་པའི། དེ་ནས་སེམས་ཀྱི་ཁོ་རང་རང་བཞིན་ལྷན་སྐྱེས་ཀྱི་བདེ་བའམ་ཟག་པ་མེད་པའི་བདེ་བ་ཟེར་རྒྱུ་ཅིག་འབྱུང་རྒྱུ་དེ་ཡང་རྒྱུ་འབྲས་ཀྱི་ཆ་ནས་ཚོད་དཔག་འདྲ་ཅིག་བཟོ་འོང་དུས། གཏན་འཁེལ་ཡོད་ཀྱི་རེད་བསམ་བསམ་གྱི་གོ་བ་དེ་འདྲ་རིམ་གྱིས་སླེབས་འོང་། དེ་ཡིན་དུས་ལས། ཏིང་ངེ་འཛིན་ལ་ནང་དོན་བསྐོར་དུ་རུང་བའི་བདེ་བ་ཆེན་པོ་ཟེར་ཏེ། དེ་ཡང་བསམ་གཏན་དང་པོའི་ཉེར་བསྡོགས་ཙམ་ཡིན་ལ། དེའི་ནང་དོན་དུ་བསྐོར་ཐུབ་པ་ལྟ་བུ་ད་དེ་འདྲ་རེད་འདུག་བསམ་གཏན་དང་པོའི་ཉེར་བསྡོགས་དེ་བསམ་གཏན་དང་པོའི་དངོས་ཀྱི་རེད་ཐོས་ནི་མ་རེད། དེའི་རྒྱུན་བསྒོམ་པ་ལ་དེ་ནི་འདོད་པ་ནས་བཤད་པའི་བསྒོམ་པས་སྤང་བྱ་བའི་ཉོན་མོངས་པ་ཕལ་ཆེར་ནུབ། དགའ་བ་དང་བདེ་བ་དང་བཅས་པའི་བསམ་གཏན་དང་པོ་དངོས་ཀྱི་ཏིང་ངེ་འཛིན་མཆོག་ཏུ་གྱུར་པ་ཐོབ། མངོན་ཤེས་དང་རྫུ་འཕྲུལ་མཚན་ཉིད་པ་དེ་ནས་འབྱུང་། དེ་ནས་ཕྱོགས་བཅུའི་སངས་རྒྱས་ཀྱི་ཞིང་དུ་གདམས་ངག་སྣ་ཚོགས་ཉན་པས་ཆོག་པའི་སྐལ་བ་དང་ལྡན་པ་ཡིན་ནོ་གསུངས། དེ་ནང་དེ་ནས་རིམ་གྱིས་རིམ་པོ་རིམ་པོ་སྒོམ་ཚར་དུས་ར་རྗེས་ཀྱི་འབྲས་བུ་གི་ཆ་དེ་ནས་བཤད་པ་རེད། ད་ལྟ་ང་ཚོ་གལ་ཆེ་ཤོས་འདྲ་སྟེ། ལས་དང་པོ་པའི་སྐབས་དེ་ན་ལ་གལ་ཆེ་ཤོས་དེ་ཁ་སང་ཞུས་པ་བཞིན་དུ། དང་པོ་སྒྲིམ་བར་དུ་ལྷོད་ཐ་མ་རང་སོར་བཟུང་བ་སྟེ་ཞི་གནས་འཇོག་ཐབས་གསུམ། དེ་ནས་དྲན་ཤེས་གཉིས་ཀྱིས་འཚོ་སྟངས་ཡག་པོ་ཅིག་བཤད་ཀྱི་འདུག་ད་ལས་དང་པོ་པའི་སྐབས་དེ་ན་ལ་ཤེས་བཞིན་གྱི་བྱ་ར་ཟེར་རྒྱུ་གོ་བ་དེ་འདི་རེད་འདུག་དེ་ནས་ཤེས་བཞིན་གྱི་བྱ་ར་བཟོ་འོང་དུས་མི་མཐུན་ཕྱོགས་དེ་སླེབས་འོང་དུས་གཉེན་པོ་དྲན་ཤེས་ཀྱི་གཉེན་པོ་བསྟེན་སྟངས་དེ་འདི་འདྲ་ཅིག་རེད་འདུག་དམིགས་པ་དེ་ལ་དང་པོ་སྒྲིམ་ཟེར་དུས་འདི་རེད་འདུག་བར་དུ་ལྷོད་ཟེར་འདི་རེད། ཐ་མ་རང་སོར་བཟུང་བ་བློ་མ་བཅོས་པ་དགོས་ཟེར་རྒྱུ་དེ་འདི་འདྲ་རེད་འདུག་དྲན་ནས་རང་རང་སོ་སོའི་གི་ཐོག་ནས་ལས་དང་པོ་པའི་སྐབས་ཀྱི་སྒོམ་ཐབས་དེ་དང་པོ་ཤེས་རྒྱུ་དེ་གལ་ཆེ་ཤོས་དེ་རེད་འདུག་ལས་དེ་ལྟར་ཡང་བྱམས་པས། དེ་ཡི་སྟེང་ནས་འཕེལ་བྱས་ནས་འཕེལ་བ་རིང་དུ་འགྲོ་བ་ཡི་དངོས་གཞི་གནས་པ་དེའི་ཐོག་པོ་མངོན་ཤེས་དོན་དུ་གཉེར་བ་དེ་ སྦྱངས་ན་ལེགས་སོ་ཟེར་བ་ཅིག་བསམ་གཏན་ལ་བརྟེན་མངོན་པར་ཤེས། མངོན་པར་སྒྲུབ་པའི་སྒོ་ནས་དུ་སངས་རྒྱས་དཔག་ཏུ་མེད་པ་ལ་མཆོད་པའི་ཕྱིར་དུ་བསྙེན་པའི་ཕྱིར་འཇིག་རྟེན་ཁམས་ནི་རྣམ་གསུམ་དུ་ཞེས་གསུངས་པ་ཞེས་བཤད་པ་ལས་ཤེས་སོ་གསུངས། དེ་དེ་བཟོ་དུས་ད་ལྟ་དབུ་མ་སྤྱི་དོན་ནང་ཐོག་ན་ཀུན་མཁྱེན་གྱིས་གསུངས་འདུག་དེ་རེད། དེ་ནས་སྒོམ་བྱུང་གི་ཉམས་མྱོང་ཟེར་དེ་མ་ཤེས། ཞི་གནས་ཟེར་དེ་མ་བསྒོམས་ན། དེ་ནས་ཅི་ཟེར་དགོས་རེད་ཁོ། རང་རྒྱུད་ཀྱི་ཉོན་མོངས་ཀྱི་གཉེན་པོ་ངོ་མ་དེ་འགྲོ་ཐུབ་ལ་མ་རེད་གསུངས་རེད། ལྷག་མཐོང་གི་རྟེན་མ་ཚད་མེད་ཚར་དུས། དེ་ཡིན་དུས་རང་དོན་འགྲོ་ལ་མ་རེད་གསུངས་རེད། དེ་ནས་མངོན་ཤེས་ལ་སོགས་པའི། དེ་ནས་ཡོན་ཏན་མགྱོགས་པོ་མགྱོགས་པོ་བཤད་ཀྱི་དུས་ཚོད་ཀྱི་གྲས་ཀ་དེ་ནང་ཡང་ཞི་གནས་ལྟ་བུ་སྒོམ་དུ་འགྲོ་མ་ཟད་ན་འོང་ལེ་མ་རེད་གསུངས་རེད། དེ་མང་ཚར་དུས་གཞན་དོན་རྒྱ་ཆེན་པོ་དཔེར་ན་རྫུ་འཕྲུལ་གྱི་མངོན་ཤེས་དང་གཞན་གྱི་སེམས་ཤེས་པའི་མངོན་ཤེས་ལ་སོགས་པ་དེ་འདྲའི་གི་ཡོན་ཏན་གྱི་ཆ་དེ་ཚོ་ཚང་མ་དེ་མེད་ན། དེ་ནས་ད་ལྟ་གཞན་དོན་རྒྱ་ཆེན་པོ་རྒྱ་ཆེན་པོ་ཟེར་སྒྲུབ་པ་ལ། དེ་ཆ་རྐྱེན་གྱིས་མ་འདང་བསྡད་པ་དེ་འདྲ་མང་པོ་རེད་འོང་དུས། རང་དོན་དེ་གཞན་དོན་གང་ཞིག་བྱེད་དགོས་པ་ཡིན་ན་ཡང་། དེ་ནི་དེ་དག་གི་མཐུ་འདྲ་སྟེ་ཞི་གནས་སྒོམ་པ་འདི་ལ་དེ་ནི་གལ་ཆེ་ཟེར་དེ་འདྲ་གསུངས་འདུག་དེ་རེད། དེ་འདིའི་ནང་ནས་དུད་འགྲོའི་ཟེར་ནས་མངོན་ཤེས་འབྱུང་ནོ་དེ་གསུངས། དེས་ན་རྟོག་པ་ཁ་ཙམ་གྱི་ཞི་གནས་དང་རང་ག་ཕར་ཅི་ཡང་མི་བསམ་ནས་ཕར་བཞག་དགོས་པ་ལྟ་བུ་གི་རྟོག་པ་ཁ་ཙམ་གྱི་ཞི་གནས་དང་། དེ་ནས་རང་གི་ཤེས་རྒྱུད་ག་ནས་ག་ན་གཉེན་པོའི་ཕྱོགས་དང་མི་མཐུན་པའི་ཕྱོགས་དང་དམིགས་པ་དང་དམིགས་རྟེན་དང་དེ་མ་ཡིན་པ་ག་ན་ལ་ཅི་འདྲ་རེད་ཅེས་བལྟས་ནས་རང་གི་རྒྱུད་དེ་གསལ་པོ་གི་ཐོག་ནས་དེ་ནས་རང་བློ་རང་གིས་རིག་ཐུབ་པ་དེ་འདྲ་ཅིག་མ་བྱུང་བ། དེ་ནས་གཉིད་འགྲོ་ཡིན་དང་རྨུགས་འགྲོ་ཡིན་དང་། དེ་ཅི་རེད་འགྲོ་ཡིན་མ་ཤེས་པའི་ངང་དུ་ཐོག་མེད་སེམས་ནི་དུད་འགྲོ་སེམས་གནས་སོང་ན་སེམས་བྱུང་མི་གསལ་བའི་ཞི་གནས་སེམས་ཅན་སེམས་བྱུང་མི་གསལ་བའི་ཞི་གནས་དང་། དེ་ནས་ཡུལ་གྱི་སྣང་བ་གང་ཡང་མ་སྣང་བའི་སྒོ་ནས། དེ་སྣང་བ་ཐམས་ཅད་མེད་སྣང་བ་གང་ཡང་མེད་པའི་ངང་དུ་ལ་བློ་ཐོག་མེད་གནས་འགྲོ་བ་ལྟ་བུ་དེ་སྣང་འགག་པའི་ཞི་གནས་དང་། དེ་ནས་དྲན་ཚོར་འགག་པའི་ཞི་གནས་འདི་ཟེར་ན་ད་ཟེར་རྒྱུ་དེ་འདྲ་ཟེར་ཡ་རེད། དེ་ལས་ཀྱི་གཙོ་བོ་ཁ་རོག་བྱས་ན་དྲན་ཤེས་འགག་པའི་ཞི་གནས་ཟེར་དགོས་འདྲ་གོ་བ་ཆེ་ལན་འདྲ་ཡོད་རེད། དེ་ཡིན་དུས་མི་མཐུན་ཕྱོགས་སླེབས་འོང་དུས་གཉེན་པོ་བསྟེན་ན་ད་ལྟ་གི་དེ་གི་དྲན་པ་དེ་དང་། ད་འདི་དཔེར་ན་ལྟ་བ་གི་སྐབས་འདྲ་ཅིག་ལ་བཤད་དགོས་ན། དངོས་པོའི་གནས་ལུགས་མཐའ་དག་དེ་གཏན་ལ་དབབ་ཚར་དུས། ལུང་དང་རིགས་པས་མཐའ་དག་གི་གནས་ལུགས་གཏན་ལ་དབབ་ཟིན་པའི་གི་སྟོང་ཉིད་ངོས་ཟིན་པའི་ཤེས་རབ་དེ་གི་ཟུར་འདྲ་སྟེ། མ་བརྗེད་ཙམ་ཞིག་གི་ད་ན་དྲན་པ་ཅིག་དགོས་ལ་ཞིག་ལས་དེའི་དྲན་པ་དེའང་མེད་པ་དང་ཚོར་བ་མེད་ཟེར་ན་ད་ཕྱོགས་རེ་དེའི་མྱོང་བ་འདྲ་སྟེ། དེ་ནས་རང་གི་བློ་དམིགས་རྟེན་གྱི་སྟེང་དུ་ཡོད་དུས་ལ་ཡིན་ན་དེ་གི་མྱོང་བ་འདྲ་སྟེ་ངོས་ཟིན་དགོས་ལ་རེད། དེ་དྲན་ཤེས་བཞིན་དུ་ཟེར་ནས་གོ་བ་ལོན་པ་ན་བྱ་ར་བྱེད་མཁན་གྱི་ཤེས་བཞིན་དེ་འགག་སོང་བ་སྟེ། དེ་ནས་དྲན་ཚོར་འགག་པའི་ཞི་གནས་སོགས་ཇི་ཙམ་ཤེས་ཀྱང་འགའ་ཞིག་འདོད་པ་ན་སྤྱོད་པ་དང་འགའ་ཞིག་བསམ་གཏན་ཉེར་བསྡོགས་ཙམ་ལས་མ་འདས་པས་ན། དེ་ཙམ་ལ་ཤེས་པའི་ཉམས་བན་བུན་དང་མཐོང་སྣང་ཅི་རིགས་ལ་གཞན་གྱིས་ཇི་ཙམ་བསྔགས་ཀྱང་རང་ལ་ཕྱོགས་འཛིན་དང་མངོན་ཤེས་གྲུབ་རྟགས་སོགས་ཀྱི་རློམ་སེམས་དང་བྲལ་ན་ཆོས་ཀྱི་སྤྱན་རས་གཟིགས་ཡང་མཛེས་པ་ཡིན་ནོ་གསུངས། ད་ལྟའི་ཉེས་པ་ལྔ་ངོས་བཟུང་ཞིང་འདུ་བྱེད་བརྒྱད་བསྟེན་པའི་སྒོ་ནས་སྒོམ་སྟངས་ཟེར་གྱི་དེ་རེད། དེ་ནས་གཉིས་པ། སེམས་གནས་དགུ་ཡིས་བསྒོམ་ཞེས་པ་དེ་ནི། འཇོག་དང་རྒྱུན་འཇོག་གླེངས་ཏེ་འཇོག་ཉེར་འཇོག་དོར་དང་ཞི་བར་བྱེད། 24 རྩེ་གཅིག་སྙོམས་འཇུག་པ་ཞེས་པ་ལྟར་དེ་དགུ་ཡིན། དེ་ཡིན་དུས་ལ་ཞེས་པ་དང་དམིགས་པ་ལ་སེམས་གཏད་དེ་འཛིན་པ་དང་དེའང་རྒྱུན་མཐུད་ཅིང་འཛིན་པ་དང་སླར་སེམས་འཕྲོ་ན་ནང་དུ་སྡུད་ཅིང་འཛིན་པ་སོགས་དགུ་ལ་གནས་སྔ་མ་ལྟར་དུ། དེ་ནས་བསྒོམ་པར་བྱའོ་འདི་ཟེར་ནས་ད་དེ་འདྲ་འདི་གསུངས་པ་རེད། དེ་བཟུང་འདི་འོན་ཏེ། སེམས་གནས་ཀྱི་ཐབས་དགུ་ཟེར་འདི་ཟིན་དེ་དང་། དེ་ནས་འདི་ཡར་ནང་གི་ཉེས་པ་ལྔ་སྤོང་ཞིང་འདུ་བྱེད་བརྒྱད་བསྟེན་ཟེར་འདི་དེ་ཉིད་གནད་དེ་ཕར་འདུས་ཚུར་འདུས་འདྲ་རེད་བསྡད་ས་རེད། གཅིག་ཤེས་སོང་ན། དེ་མ་གཞི་དེ་ཞི་གནས་སྒོམ་ཐབས་ཀྱི་གོ་བ་དེ་ཚང་འདུག་ནི་འདྲ་ཅིག་དེ་འདྲ་ཅིག་རེད་འདུག་ཉེས་པ་ལྔ་སྤོང་ཞིང་འདུ་བྱེད་བརྒྱད་བསྟེན་སྟངས་དེ་ལ་གོ་བ་ཡག་པོ་ཆགས་སོང་ན། སེམས་གནས་ཀྱི་ཐབས་དགུ་འདི་གོ་བ་དེ་འདུས་བསྡད་ཡོད་ས་རེད། སེམས་གནས་ཀྱི་ཐབས་དགུའི་གོ་བ་འདི་ཡག་པོ་ཅིག་གོ་སོང་ན། དེ་ནས་དེ་ཅིག་ཤོས་དེ་གི་དོན་དག་དེ་ཡང་སོ་སོ་འདུས་འདུག་ནི་འདྲ་ཅིག་ད་དེ་འདྲ་འདྲ་ཅིག་རེད་བསྡད་རེད་འདུག་ལ། དེ་ནས་འདི་མདོ་ཡི་ནང་དུ་གསལ་བོ་འདུག་ལ། ཅི་འདྲ་གསུངས་ལེ་རེད་ཟེར་དུས་ལས། སེམས་འཇོག་ཀུན་ཏུ་འཇོག་ངེས་པར་འཇོག་ཉེ་བར་འཇོག་དུལ་བར་བྱེད་ཞི་བར་བྱེད་ཉེ་བར་ཞི་བར་བྱེད་རྒྱུད་གཅིག་ཏུ་བྱེད་སྙོམས་པར་འཇུག་པར་བྱེད་ཟེར། ད་དེ་འདྲ་བྱས་ནས་སེམས་གནས་ཀྱི་ཐབས་དགུ་ཟེར་དེ་ད་ལྟ་གི་རྩ་ཚིག་ནང་དུ་ན་ལ་དེ་ཚུར་བསྡོམས་ནས་དེ་འདྲ་ཞིག་འོང་། དེའི་ནང་གི་ད་ལྟ་འདི་གི་སེམས་འཇོག་ཟེར་འོང་རྒྱུ་དེ། ད་ད་ལྟ་དམིགས་རྟེན་མེ་ཏོག་ལྟ་བུ་ཅིག་ལ་བཟོས་དགོས་ཁ་བྱས་ན། དམིགས་རྟེན་མེ་ཏོག་ལྟ་བུ་དེ་ཉིད་ལ། ཉིན་མོ་རེ་འོང་དུས་མེ་ཏོག་མིག་གིས་རིག་དུས་དེ་ནས་མེ་ཏོག་དེ་ལ་མིག་གིས་ལྟ། ཤེས་པ་ཡང་མེ་ཏོག་གི་སྟེང་ན་བལྟས། དེ་ནས་དེ་བཞིན་དུ་ལས། མིག་གི་ཤེས་པ་དང་ཡིད་ཀྱི་ཤེས་པ་གཉིས་ཀ་དེ་དམིགས་རྟེན་མེ་ཏོག་ལྟ་བུ་གཅིག་གི་སྟེང་དུ་རྩེ་གཅིག་ཏུ་གཏད་ནས། དེའི་དབྱིབས་ཁ་དོག་སོགས་ལ་མཚན་འཛིན་གྱི་མངོན་ཞེན་བཟོ་ནས་མི་བཞག་པ་ལ། དམིགས་རྟེན་གང་ཡིན་པ་དེ་ཚོ་གསལ་པོར་མཐོང་ནས་མཐོང་དུ་བསྡད་པ་ཅིག་དེ་ནས་སྣང་དུ་སྣང་བའི་མི་ཅིག་ཞེན་པ་ཅིག་བྱ་བ་ལ་འདུག་དམིགས་རྟེན་དེ་གསལ་པོར་སྣང་དུ་བསྡད་པ་ལ་དེ་ལ་ཞེན་ནས་མ་ཞེན་པ་འདྲ་ཅིག་ཟེར་ནས་བློ་དེའི་སྟེང་དུ་ལྷན་ནེ་སྦྱང་བ་ཅིག་དང་དང་པོ་འཇོག་ཟེར་རྒྱུ་གི་གོ་བ་དེ་དེ་འདྲ་བྱས། དེ་ནས་དེ་སོང་དུས་ལས། ཉིན་མོ་དེ་ཟེར། དེ་ནས་མཚན་རེ་འགྲོ་དུས་དམིགས་རྟེན་དེ་མིག་གིས་ཤར་གྱི་མི་རིག་དུས་ལས། དེ་དེ་རིང་ཉིན་དཀར་ལས་དམིགས་རྟེན་ལ་ཡིད་གཏད་བསྡད་ཀྱི་དེའི་དམིགས་རྟེན་དེ་སེམས་ལ་དྲན་པའི་སྒོ་ནས། དེ་ནས་ཅུང་ཟད་ཚུར་རྩོལ་བ་འདྲ་བཟོ་ནས་སེམས་ཅུང་ཟད་བསྒྲིམས་ནས་ད་སྒོམ་གྱི་དེ། དེ་ནས་སེམས་འཇོག་ཟེར་གྱི་ལ་དེ་འདྲའི་གོ་ཟེར། དེ་ནས་ཀུན་ཏུ་འཇོག་ཟེར་འོང་རྒྱུ་དེ། ངོ་བོ་སྔར་གྱི་དེ་རང་ཡིན་པ་ལ། སྔར་གྱི་དེ་རྒྱུན་སྐྱོང་འགྲོ་རྒྱུ་དེ་ལ། དེ་ནས་ཀུན་ཏུ་འཇོག་ཟེར་དེ་ཡིན། ངེས་པར་འཇོག་ཟེར་འོང་དུས་ལས། ཤེས་པའང་ཕྱི་ལ་འདྲ་མི་འདྲ་ཟེར་ན་འཕྲོ་སོང་ན། དེ་ནས་ནས་ད་རྒྱ་དཀར་ནག་ཟེར་ནི་འདྲ་དེ་ནས་འདྲ་མི་འདྲ་ལ་བསམ་བློ་གཏོང་དེ་འདྲ་རེད་འོང་ན། ཤེས་པ་རྒོད་སོང་ལ་དེ་རང་གི་ད་དྲན་ཤེས་གཉིས་ཀ་ཚོགས་འདུ་དགོས་ཀྱི་འདྲ་འདྲ་རེད། ཚོགས་འོང་དུས་དེ་འདྲ་དེ་རེད་འོང་དུས་དེ་ནས་ད་ལྟ་འདི་གའི་དྲན་པ་དེ་གའི་དམིགས་རྟེན་གྱི་སྟེང་དུ་སླར་ཡང་ཚུར་ལེན་ནས་སླར་ཡང་དམིགས་རྟེན་གྱི་སྟེང་དུ་ཚུར་བསྒྲིམས་ནས་འཇོག་རྒྱུ་དེ་ངེས་པར་འཇོག་ཟེར་ཏེ་དམིགས་པ་ཕར་ག་རོག་རྟོག་པ་རྒོད་ནས་འཕྲོ་འགྲོ་དུས་དེ་ཚུར་ལེན་རྒྱུ་དེ་ཟེར། དེ་ནས་ཉེ་བར་འཇོག་ཟེར་འགྲོ་རྒྱུ་དེ། དེ་ནས་དམིགས་པ། མེ་ཏོག་ལྟ་བུ་ཅིག་ནི་དམིགས་པ་ཆུང་ཆུང་དེ་དེ་བཟུང་སྟེ་དེ་གཅིག་སེམས་ཤོར་ལེ་འདྲ་ཅིག་རེད། དེ་ལ་བལྟས་མི་རེ་འདྲ་རེད་སུན་ལེ་འདྲ་རེད་དེ་འདྲ་རེད་འོ་ན། ལྷ་ཡི་དབུ་ཡི་གཙུག་ཏོར་ལྟ་བུ་ལ་ཐུན་རེ་རེ་ཚུར་སྒོམ། དེ་ནས་དེ་མ་ཡིན་པའི་དམིགས་རྟེན་གཞན་དང་གཞན་དག་ལ་བརྟེན་ནས་ཅུང་ཟད་རེ་ཚུར་སྒོམ། དེ་ནས། དེ་འདྲ་དེ་འདྲ་བཟོ་ནས་དམིགས་རྟེན་གཅིག་གི་ད་ཁོ་རུ། སེམས་དང་ཤོར་ནས་དེ་བདེ་མོ་འདྲ་མེད་དེ་འདྲ་རེད་འོང་དུས་ལས་དམིགས་རྟེན་གཞན་དག་ཅིག་གི་ཐོག་ཏུ་ལས་དེ་ནས་སེམས་གཏད་ནས་ད་དེ་འདྲ་བྱས་ནས་འཇོག་ཅིག་འདྲ་ལས། བཞི་པ་དེ་ཉེ་བར་འཇོག་ཟེར་འདུག་གི་གོ་བ་དེ་དེ་འདྲ་རེད་སོང་རེད། ད་དེ་ཚོ་ཚང་མ་དེ། དང་པོ་སྒྲིམ། བར་དུ་ལྷོད། ཐ་མ་རང་སོར་བཟུང་བ། དེ་གི་རྙོག་དེ་ནང་ལ་དྲན་ཤེས་གཉིས་ཀྱི་ཚོགས་གཏོང་དེ་ཡག་པོ་ཅིག་བྱ་དེ་བཟོ་འགྲོ་ལ་ཡིན་ན། སྤྱིའི་ཆ་ནས་ད་ལྟ་གོ་དོན་དེ་དེའི་ནང་དུ་ལས་མ་འདུས་པ་ཅིག་ག་རེ་ཟུར་དུ་མེད་འདི་མི་འདྲ་ཅིག་རེད། དེ་གྲངས་ཀ་འདྲ་ཅིག་བརྩིས་སོང་ན་དེ་དེ་འདྲ་བྱས་ནས་གསུངས་འདུག་དེ་ནས་དེ་སྟེང་དུ་ལས་ད་ལྟ་འདི་གི་དེ་སེམས་གནས་ཀྱི་ཐབས་ལྔ་པ་དེ་དུལ་བར་བྱེད་ཟེར་འདུག་དུལ་བར་བྱེད་ཟེར་འདུག་ཅིག་དེ་ཏིང་ངེ་འཛིན་ལ་ཡོན་ཏན་དཔག་ཏུ་མེད་པ་ཡོད་པ་དེ་འདྲ་ཟེར་དང་། གནས་སྐབས་དང་ཡོན་ཏན་གཞན་མ་མང་པོ་གི་རྟེན་བྱེད་རྒྱུ་དང་། དེ་ནས་དེ་བཞིན་དུ་ལས། ཞི་གནས་སྒོམ་པ་ཙམ་ལ་དེ་ནས། ཅི་ཟེར་དགོས་རུང་ད་ཚོགས་བསགས་གཞན་དག་དང་དགེ་སྒྲུབ་གཞན་དག་བྱས་བསྡད་པ་ལས་ལྷག་པའི་ཕན་ཡོན་བསམ་གྱིས་མི་ཁྱབ་པ་སོགས་ཡོད་པ་དེ་ཚོ་ཤེས་ལེ་བྱས་ནས་སྤྱོད་ལམ་ཐམས་ཅད་དུ། དེ་ནས་དམིགས་པ་གི་རྐྱེན་དེ་མ་བརྗེད་པ་ཙམ་བྱས་ནས་དུས་རྟག་ཏུ་དྲན་ཤེས་ཀྱི་ཡར་ཚོགས་འདུ་དེ་ལས་དུལ་བར་བྱེད་པ་ཟེར་དེ་འདྲ་ཟེར། དེ་ནས་ཞི་བར་བྱེད་པ་ཟེར་འདུག་ཅིག་ཏུ་རྣམ་རྟོག་འཕྲོ། རྣམ་རྟོག་སྒོམ་འོང་དུས་ད་རྣམ་རྟོག་མང་པོ་འཕྲོ། རྣམ་རྟོག་འཕྲོ་ནས་མི་དགའ་ལས་རེ་འོང་དུས་ལའང་། མི་དགའ་བའི་གི་སེམས་དེ་རང་གི་ཐོག་མི་དགའ་བའི་གི་སེམས་དེ་རང་དམིགས་རྟེན་གྱི་སྟེང་དུ་ཕར་བཞག་ནས་དེའི་སྟེང་དུ་མི་ལྷོད་བཅུག་ནས་དེ་ལས་ཞི་བར་བྱེད་པ་དེ་མི་དགའ་བ་དེ་དམིགས་རྟེན་གྱི་སྟེང་དུ་ཞི་བཅུག་ནས་འོང་དམིགས་རྟེན་དེའི་ཐོག་ཏུ་བློ་ལྷུག་པ་བཟོ། ཉེ་བར་ཞི་བར་བྱེད་ཟེར་འདུག་ཅིག་སྟེ། བརྣབ་སེམས་འདོད་ཆགས་དེ་ནས་ཞེ་སྡང་ཟེར་འདུག་དེ་འདྲ་མི་དགེ་བའི་གི་བསམ་པ་སྐྱེས་པའི་ཚེ་ན་ཡང་དེ་འདྲའི་བློ་དེ་རང་དམིགས་རྟེན་གྱི་སྟེང་དུ་ཕར་ལྷོད་བཅུག་བརྒྱད་པ་རྩེ་གཅིག་ཏུ་བྱེད་ཟེར་འདུག་ཅིག་སྟེ། སེམས་དེ་ནི་ཕྱི་ལ་མི་འཕྲོ་ནས་གནས་འོང་ན། དེ་འདྲའི་བཟོ་ཐབས་དེ་འདྲའི་སྔོན་མ་དེ་ནས་བཟོ་འདུག་པ་ལ་སེམས་ཕྱི་ལ་མི་འཕྲོ་བར་རྩེ་གཅིག་ཏུ་གནས་འོང་ན། གནས་འོང་ན་དེའི་ངང་དུ་མི་བརྗེད་ལ་བྱས་ནས་རྩེ་གཅིག་ཏུ་འཇུག་པར་བྱེད་པ་སྟེ་རྩེ་གཅིག་ཏུ་བྱེད་པ་ཟེར། ཤིན་ཏུ་མཉམ་པར་འཇོག་པར་བྱེད་ཟེར་འདུག་ཅིག་སྟེ་དེ་ནི་དམིགས་རྟེན་དེ་ལ་བརྟེན་ནས་ཆེད་དུ་མ་བསྒྲུབས་ན་ཡང་། དེ་ནི་ད་ལྟ་འདི་རྒྱལ་ངོ་ངོ་ཧུ་ཧུ་གི་སྒོ་ནས་འཇོག་འདུག་དེའི་རྒྱུན་དུ་སོང་འགྲོ་རྒྱུ་འདྲ་ཅིག་ལ་བྱས་དེ་འདྲ་བྱས་འདུག་དེ་བཟོ་འོང་དུས་ལས། དེ་ནང་ད་གྲངས་ཀ་རྩི་ལུགས་ཚད་ལྡན་མི་སྲིད་གནད་གཅིག་པ་དེ་གཙོ་བོ་དེ་བློ་འཇོག་ཐབས་དེ་ད་གསུམ་འཇོག་ཐབས་གསུམ་ཟེར་འདུག་གཙོ་བོ་རེད། དེའི་སྟེང་དུ་དྲན་ཤེས་གཉིས་དེ་ངོས་ཡག་པོ་ཟིན་དགོས་ཀྱི་གལ་ཆེ། དེ་ནས་ཀུན་མཁྱེན་དབུ་མ་སྤྱི་དོན་གྱི་ནང་ལ་ཡང་གལ་ཆེ་ཤོས་དེ་དེ་དྲན་ཤེས་གཉིས་དེ་བཏང་གསུངས་པ་རེད། དེ་སྤྱོད་འཇུག་གི་ནང་དུ་བསྡོམས་ནས་བཤད་འོང་དུས་ལས། དེ་ནས་སེམས་བསྲུང་བརྟུལ་ཞུགས་མ་གཏོགས་པ་བརྟུལ་ཞུགས་མང་པོ་ཅི་ཞིག་བྱ་ཟེར་ནས་གསུངས་པ་རེད། དེ་དང་དེ་ལ་སོགས་པས་མཚོན་ནས་དེ་ནས། སྤྱིར་བཏང་ཞི་གནས་ཟེར་འདི་ཚོ་གསུངས་པ་དེ་ཡུན་རིང་པོ་རིང་པོ་འདྲ་ཅིག་ལ་དགོས་ན་ངོ་མ་ནུས་པ་དེ་ཐོན་དགོས་ན། མཉམ་བཞག་གི་སྐབས་སུ་དེ་དེའི་སྒོམ་ཐབས་དེ་ཚོ་ཚང་མ་དེ་ཤེས་པ་དེ་གཞིར་བྱས་དེ་གཞིར་བཞག་ཚར་དེའི་གི་ཐོག་ཏུ་ནང་ལ་ འགྲོ་འཆག་ཉལ་འདུག་གི་སྤྱོད་ལམ་ཟ་དགོས་འཐུང་དགོས་འགྲོ་དགོས་འདུག་དགོས་དེ་ལ་དྲན་ཤེས་དེ་རང་གི་སྒོ་གསུམ་གྱི་དེ་ནས་བཟང་ངན་གྱི་ཁ་ཕྱོགས་ཕྱོགས་དེ་ག་ན་རེད་དེ་དང་དུས་རྟག་ཏུ་ངོས་ཟིན་ཕྱི་མ་འདྲ་བྱས་ནས་དེ་འདྲ་བྱས་ནས་འགྲོ་ཐུབ་ཀྱི་དེ་གལ་ཆེ་ཞིང་། དེ་ནས་དེ་འདྲ་བྱས་ནས་ངོས་དེ་ཚོ་ཟིན་འོང་ན་དེ་གཉེན་པོ་ནི་རིམ་པ་བཞིན་དུ་བསྟེན་ཤེས་མི་འདྲ་ཅིག་སླེབས་འོང་དུས་དྲན་ཤེས་བསྟེན་རྒྱུ་དེ་ད་གལ་འདྲ་ཆེ་གི་ཡིན། ད་དེ་ཡིན་ཚད་དེ་གི་ཞི་གནས་སྒོམ་པ་ཟེར་འདི་གསུངས་རེད་འདུག་དེ་ནས་དེའི་ཤར་དུ་གསུངས་ཡོད། ཁ་སང་མགོ་དེ་ནས་མ་ཐོག་ལས་ཡོད་སོང་ཡོད། དེ་ན་རྗེས་དང་འདྲ་ངས་བལྟས་ཡོང་འདྲ། ཁ་སང་ཡོད་མི་སོང་།